ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནས་ཁ་སང་རྗེ་བཙུན་རིན་པོ་ཆེ་གནས་ཁ་ཤས་ཅིག་ངོ་སྤྲོད་ཞུས་རེད། ད་དེ་རིང་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ཀྱི་ནང་ལོགས་ལ་དཔལ་ཁུད་ཀྱི་རྫོང་དྲུག་ཡང་ན་པདྨའི་རྫོང་དྲུག་ཨོ་ཞེས་པ། ཨོ་དེ་ད་གསང་བའི་རྫོང་གི་ཁོངས་གཏོགས་འདྲ་པོ་བརྩིས་འདུག་ཨོ་ད་དེའི་སྐོར་ནས་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་གནས་དུས་གནས་དུས་མ་གཏོགས་ཞིབ་ཕྲ་ཞིག་ཞུ་ཐུབ་ཀྱི་མི་འདུག་ད་དང་པོ་དེ་གླང་མགོ་ཀླུ་བདུད་རྫོང་ཆགས་བསྡད་ཡོད་རེད། ད་དེ་ད་ཐེངས་ཀྱི་ལམ་ཁྱུད་ནས་ཡར་འགྲོ་དུས་ཐོག་མ་དེ་མཇལ་སོང་རེད་པ། ཨོ་དེ་རེད། ད་ད་ལྟའི་ས་ཁོངས་འདྲ་པོ་བྱས་ན་དེ་ནི་དེ་རེད། ད་གཉའ་ནང་རྫོང་སྤང་རོང་ཤང་ད་སྡེ་ཤོག་ཞུ་དགོས་རེད་པ། ལ་ཕུག་གྲོང་ཚོ་ཁོངས་གཏོགས་ཡར་ཆགས་བསྡད་རེད། ལ་ཕུག་གྲོང་ཚོ་འགྲོ་ས་གི་ལམ་ལ་ཏག་ཏག་འཁེལ་བསྡད་ཡོད་རེད། དེ་ཚོ་ཚང་མ་དཔལ་ཁུད་ཀྱི་མཚོའི་འགྲམ་དུ་ཡོད་པ། དེ་འདི་དཔལ་ཁུད་ཀྱི་རྫོང་གྲོང་འདྲ་པོ་ཡོང་གི་འདུག་ད་དཔལ་ཁུད་ཀྱི་མཚོ་གི་ལྷོ་དང་ཤར་ཕྱོགས་དེ་བལ་མོ་བལ་ཐང་འདྲ་པོ་ཟེར། ཡི་གེ་ཁ་ཤས་ནང་ལོགས་ལ་པད་མོ་བལ་ཐང་ཟེར། དེ་ནི་ཡི་གེ་ཁ་ཤས་ནང་པད་མོ་བལ་ཐང་ཟེར་ཡོད་རེད་པ། ཨོ་དེ་ས་ཆ་དེ་ཆགས་བསྡད་ཡོད་རེད། དེ་དང་འབྲེལ་སོང་དུས་དེ་ནི་པད་མའི་རྫོང་དྲུག་ཟེར་ཡ་འདྲ་པོ་ནོ་དེ་འདྲ་ཡོང་གི་འདུག་ད་དེ་ས་མིང་གཅིག་གི་ཆགས་ཚུལ་ད་དཔལ་ཁུད་མཚོ་དང་འབྲེལ་བའི་རྫོང་དྲུག་ཡིན་པ་དེ་དགོངས་པ་མ་བཞེས་པ་ལ་དེ་ནི་ཕྱིས་སུ་དེ་བྱུང་འདུག་གུ་རུ་པདྨ་སམ་བྷ་གི་སྒྲུབ་ཕུག་ཡིན་པ་དེ་འདྲའི་ངོས་འཛིན་བྱས་གནང་འདུག་དེ་སྔ་ཤོས་འདྲ་པོ་དེ་ཞི་བྱེད་རས་པ། དེའི་རྗེས་ལ་དེ་ནི་རིམ་པས་རིམ་པས་ཀྱི་བྱུང་བསྡད་འདུག་དེ་ཞི་བྱེད་རས་པ་གིས་སློབ་དཔོན་པདྨ་འབྱུང་གནས་བྱིན་གྱིས་བརླབས་པའི་པདྨའི་རྫོང་སྒྲུབ་ཏུ་རྗེ་བཙུན་མི་ལ་རས་ཆེན་བཞུགས་པ་རེད་ཟེར་བ་དེ་གསུངས་བཞག་འདུག་ད་དེ་ནི་དངོས་སུ་རྗེ་བཙུན་རིན་པོ་ཆེ་ད་དེ་ནི་ར་ལས་ཟ་འོད་ཕུག་ནས་དེ་ན་རྗེ་བཙུན་རས་ཆུང་པ་སྐུ་ན་ཆུང་ཆུང་སྐབས་མཉམ་དུ་ཕེབས། དེ་ནི་དཔལ་ཐང་དུ་བ་ལ་རས་ཆུང་པ་ཕེབས་མ་ཐུབ་དེ་ཁོང་གི་སྒལ་པ་ཁུར་ནས་ཕེབས་སོང་ཡིན་ཟེར་དེ་རྣམ་ཐར་ནང་ཡོང་གི་འདུག་ཨོ་ཁོང་ཡབ་སྲས་རྣམ་གཉིས་ཐོག་མ་ད་འདི་ན་ཨོ་བཞུགས་ས་གི་གནས། ཨོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནི་གླང་མགོ་ཀླུ་བདུད་རྫོང་གི་དེ་ནི་ཡར་ལ་ཕུག་ཏུ་འགྲོ་སའི་གི་ལམ། དེ་ནི་དཔལ་ཁུད་ཀྱི་མཚོ་འགྲམ། ཨོ་དཔལ་ཁུད་མཚོ་མཇལ་ཚར་དུས་དེ་ནི་ལམ་གྱི་གཞོགས་གཡོན་ན་དེ་ནི་ལྷས་ར་འདྲ་པོ་ཅིག་ཆེན་པོ་ཡོད་ས། དེ་གི་གཡས་ངོས་ཀྱི་ཡར་རི་སྒང་བྲག་གི་སྐེད་ཟེར་དགོས་རེད། ད་གད་པ་གི་ལྡེབས་ལ་དེ་ནི་སྒྲུབ་ཁང་ཡོད་བསྡད་པ། ལམ་དང་ཐག་ཉེ་པོ་ཡོད་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ནང་ལ་ཡར་ཕེབས་པ་ཡིན་ན་དེ་ནི་སྒྲུབ་ཁང་གོང་འོག་འདྲ་པོ་བྱས་དེ་རྩིག་པ་འདྲ་པོ་བྱས། ད་དེ་ཚོ་སྤྱིར་བཏང་ཉམས་ཆག་འདྲ་པོ་ཤུགས་ཆེན་པོ་ཕྱིན་མེད་པ། དེ་ནི་དེ་ལ་ཅིག་རྒྱུན་ལྡན་གྱི་སྔོན་མ་རི་ཁྲོད་པ་འདྲ་པོ་དེ་འདྲས་བཞུགས་མཁན་མ་བྱས་པ། དེ་ནས་ཡུལ་མི་གིས་ན་ཡང་དེ་ལ་ཅིག་ཞབས་ཏོག་འདྲ་པོ་བསྒྲུབས་བསྡད་པ། དེང་སང་ཡིན་ན་ཡང་ཅིག་འོ་མ་རེད་དེ་འདྲས་ཀྱི་མཆོད་པ་བཤམས་བསྡད་པ། བཀའ་མའི་ཡོངས་ཁྱབ་འདྲ་པོ་ཞུ་བསྡད་པ་དེ་ཡང་ཁ་ཤས་ཡོད་བསྡད་པ། ལམ་ཐག་ཡིན་ན་ཉེ་ཤོས་ཨོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་དེ་གུ་རུ་པདྨ་སམ་བྷ་གི་སྒྲུབ་གནས་ཕུག་རེད། སྒྲུབ་གནས་རེད་བཟོ་ད་དེ་འདྲས་ཡོང་བསྡད་ཀྱི་འདུག་ཡིན་ན་ད་དེ་ལོ་རྒྱུས་འདྲ་པོ་ཅིག་མ་ཁུངས་གཏུགས་ན་ཁུངས་ག་འདྲས་འདྲ་པོ་ཅིག་སྐྱེལ་དགོས་རེད་ཟེར་དུས་བསམ་བློ་འདྲ་བཏང་ཡོང་དུས་དེ་རྙིང་མ་བཀའ་མ་གི་ལོ་རྒྱུས་དང་ནང་ལ་དེ་འདྲས་རྩ་བ་ནས་མེད་པ། ཡི་གེ་ནག་ཅིག་མེད་པ་རེད། དེ་ནས་ཕྱིས་སུ་གཏེར་ལས་བྱུང་བའི་གི་གུ་རུ་རིན་པོ་ཆེ་གི་རྣམ་ཐར། བཀའ་ཐང་ཁ་ཤས་ནང་ལོགས་ལ་དེ་ནི་ལྷ་མཚོ་སྲིན་མཚོ་ཟེར་བ་རེད། དཔལ་ཁུད་ཀྱི་མཚོ་ཞུ་རེད་པ། འོ་ད་དེ་གངས་དཀར་ཤ་མིག་དམ་བཏགས་ས་དེ་རེད་གསུངས་བཞག་རེད་པ། དེ་ནས་གངས་དཀར་ཤ་མིག་དེ་མཚོ་གི་ནང་ལོགས་ལ་ཕེབས་སོང་དུས་དེ་ནས་ཁོང་གི་རྫུ་འཕྲུལ་གྱི་ཐོག་ནས་མཚོ་དེ་ཡར་ཅིག་བསྐོར་ཡོང་དུས་དེ་ནས་ཁོང་ཤ་མེད་པའི་རུས་པ་སྐྱ་སེང་སེང་འདྲ་བོ་ཆགས་ནས་དེ་ནས་གངས་དཀར་ཤ་མིག་ཐོགས་སོང་རེད་ཟེར་དེ་འདྲས་ཀྱི་གཏམ་རྒྱུད་ཅིག་གསུངས་པ་རེད་པ། རེད་དེ་ད་དེ་ཕྱིས་ཀྱི་གཏམ་རྒྱུད་འདྲ་རེད་མ་གཏོགས་དེ་དངོས་སུ་གི་དེ་ཤ་མིག་གངས་དཀར་དེ། བཙན་པོའི་དུས་རབས་ནས་དེ་ལྷ་ཆེན་པོ་འདྲ་བོ་བརྩི་བསྡད་ས། བཙན་པོ་དུས་རབས་ལ་ད་ལྟ་འདུས་སྲོང་མང་པོ་ཅིག་གི་མགུར་གྱི་ནང་ལོགས་ལ་ཡོང་གི་འདུག་བ། ཤ་མིག་ནས་གངས་དཀར་མཁྱེན། འོ་དེ་རེད། དེ་ནས་ཤ་མིག་གངས་དཀར་གྱི་རེད་དེ། དེང་སང་ཁ་ཤས་ཀྱིས་ད་འདི་གི་ཕར་ལྷོ་རྒྱུད་ཀྱི་གངས་རི་དེ་ཚོ་རེད་ཟེར་ཡ་འདྲ་བོ། ཁ་ལ་རེད་ཟེར་ཡ་འདྲ་བོ། ལྷོ་རྒྱུད་ཀྱི་གངས་ཀྱི་གནས་དེ་རེད་ལབ་འདུག་དེ་ད་དེ་དངོས་སུ་གི་ཤ་མིག་གངས་དཀར་གྱི་གནས་དེ་ད་ལྟ་སྙེ་མོ་གི་ལུང་པའི་ཕུ་ལ་ཡོད་ས་གི་ཞྭ་མོ་གངས་དཀར་ཞུ་ས་དོ། ད་དེ་དངོས་ཡོད་གནས་སྟངས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་བཅས་པ་དེ་དེ་ཆགས་སོང་རེད། འོ་དེ་འདི་ང་ཚོ་ཡང་ལོ་རྒྱུས་འདྲ་བོ་ཅིག་ཐོབ་ན་ཡག་པོ་ཞེ་པོ་ཡོད་རེད་བ། བརྟན་མ་12་དམ་བཏགས་ས་དེ་ད་ལྟ་དཔལ་ཐང་དེ་ཆགས་བསྡད་ཡོད་རེད། ཕྱིས་སུ་བར་ཆད་ལམ་སེལ་དེ་འདྲ་ཡོང་གི་ཡོད་རེད་བ། ད་རེད་དེ་བརྟན་མ་12་དམ་དུ་བཏགས་ས་དེ་ཡང་ལེ་ཤོད་ལ་བཏགས་པ་ཡིན་ཟེར་ཡ་འདྲ་བོ། ཨ་སུ་རའི་བྲག་ཕུག་ལ་བཏགས་པ་ཡིན་སོགས་ཡོང་གི་འདུག་དེ་ནས་ད་ལྟ་མང་ཡུལ་གྱི་ཁ་ལ་རོང་སྐོར་ལ་དེ་ནས་བརྟན་མ་12་དམ་ལ་བཏགས་པ་རེད་ཟེར་ཅིག་ཡོང་གི་འདུག་ལོ་རྒྱུས་ཁ་ཤས་ནང་ལ་ད་ལྟ་གཙང་འུ་ཡུག་གི་ནང་ལོགས་ཡར་ཕེབས་རེད་བ། འུ་ཡུག་དྲེད་མོའི་ནགས་སོགས་ད་དེ་ནས་བརྟན་མ་12་ཀྱིས་སློབ་དཔོན་རིན་པོ་ཆེ་ནས་བར་ཆད་བཏང་ནས་ཆོ་འཕྲུལ་མང་པོ་བསྟན་ཡོང་དུས་དེ་ནས་རྫུ་འཕྲུལ་གྱིས་ཟིལ་གྱིས་མནན་ནས་དེ་ན་དམ་བཏགས་པ་རེད་ཟེར་ཅིག་ཡོང་གི་འདུག་ད་དེ་ནས་འུ་ཡུག་གི་ཕུ་ནས་ཚུར་ད་ལྟ་སྟོད་ལུང་གི་ཕུ་གནམ་ལ་ཡོང་ས་གི་གནམ་གྱི་ཁ་ནག་ལ་ག་ལ་དེ་ནས་བརྟན་མ་12་དམ་ལ་བཏགས་པ་ཡིན་ཟེར། ད་བོད་མོ་དཔལ་ཐང་ལ་བཏགས་པ་ཡིན་ཟེར། ད་དེ་འདྲའི་བཤད་སྟངས་འདྲ་བོ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་རེད་དེ་རྣམ་ཐར་ག་འདྲས་ཅིག་བལྟས་པ་ཡིན་ན་ད་འདི་ཚོ་གི་རྒྱུད་ལ་དེ་ནས་སློབ་དཔོན་རིན་པོ་ཆེ་བཞུགས་པ་རེད་ཟེར་དེ་ཁུངས་འདྲ་བོ་ཞེ་དྲག་འདྲ་བོ་ཅིག་རྙེད་ཀྱི་མི་འདུག་ད་ག་མ་གཞི་ཁོང་རྣམ་པས་དེ་འདྲའི་གསུངས་ཡོད་དུས་ཡང་དེ་འདྲའི་རྣམ་ཐར་གཞན་དག་ན་ཡོད་སྲིད། ཨོ་དེ་འདྲས་ཅིག་རེད། ད་དེ་ནས་ཞི་བྱེད་རས་པ་གིས་དེ་གསུངས་བཞག་འདུག་དེ་གླང་མགོ་ཀླུ་བདུད་རྫོང་ནས་བཞུགས་པའི་སྐབས་སུ་ཀླུ་བདུད་ནག་པོ་དངོས་སུ་བཏོན་ནས་ནི་རྗེ་བཙུན་རིན་པོ་ཆེ་གིས་དམ་ལ་བཏགས་པ་རེད། ཨོ་ད་དེ་འདྲས་གསུངས་བཞག་འདུག་ད་འདི་གི་གནས་ཀྱི་བཀོད་པ་དེ་ཚོ་གི་གནས་བསྟོད། ཨོ་ད་དེ་སྔོན་མ་བྲག་དཀར་རྟ་སོ་གི་གདན་རབས་16་པའི་བྲག་དཀར་ཆོས་ཀྱི་དབང་ཕྱུག་གི་མགུར་འབུམ་གྱི་ནང་ལོགས་ལ་ཨོ་ཅིག་ཡོང་གི་འདུག་རྗེ་བཙུན་རིན་པོ་ཆེ་གི་བསྟོད་པ། ཨོ་ཅེས་བསྟོད་པ་བྱས་ཙང་ནི་ད་ལྟ་དེ་དཔལ་ཁུད་མཚོ་གི་གཡས་གཡོན་གྱི་ད་དེ་རྗེ་བཙུན་གྱི་སྒྲུབ་གནས་དེ་ཚོ་ལ་བསྟོད་བཞག་འདུག་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ད་དེ་མཚོ་དེ་ཕྱོགས་མཚམས་ལ་དེ་ནི་རི་བྲག་ལ་སྦས་པའི་གི་ལྗོངས་སུ་རང་བྱུང་གི་རྡོ་ཡི་གི་དཀྱིལ་ཚང་སྒྲུབ་ཕུག་དེ་ངོ་མཚར་ཅན། ད་དཔེ་དེ་རྩ་ཆེན་པོ་མཚན་སྙན་དེ་འདྲ་ཡོད་རེད། ཤར་ལྷོ་ཕྱོགས་ལ་དེ་ནི་བི་ཙེ་མདོ་ཡོན་རྫོང་དང་། ནུབ་ཀྱི་ཕྱོགས་སུ་སྐྱིད་ཕུག་ཉི་མ་རྫོང་དང་། ཤར་དུ་སྦས་ཕུག་མ་མོ་རྫོང་དང་། ཁྲོ་རྒྱལ་རྫོང་དང་། ལ་ཕུག་པད་མ་རྫོང་དང་། རྒྱ་བྲག་ནམ་མཁའ་རྫོང་། གླང་མགོ་ཀླུ་བདུད་རྫོང་བཅས་གཞན་ལས་ཁྱད་པར་འཕགས་པའི་བཀའ་རྟགས་ཀྱི་ཕྱག་རྒྱ་དང་བཅས་པ་མངོན་སུམ་མིག་གིས་བཀའ་མཐོང་ལ། ཨོ་ད་དེ་འདྲའི་བཞུགས་དུ་ཡོད་རེད་ཟེར། ད་སྐལ་བཟང་གི་མུ་གེ་དང་ལྡན་པའི་གི་དཔལ་ཡོན་ལ་ལྡན་པའི་ངོ་མཚར་ཆེན་པོ་རེད་ཟེར། ད་དེ་ནས་ ཁོང་གི་ཕྱག་དང་མཆོད་འབུལ་གྱི་ད་ཨོ་སྙན་ཚིག་དེ་མཛད་བཞག་པ་དེ་ནི་ཁོང་གི་གསུང་འབུམ་ནང་ལ་མཇལ་ཡ་འདུག་ད་དེང་སང་སྙན་ངག་པ་འདྲ་བ་ཡིན་ན་ད་འདིའི་རྒྱུད་ལ་དཔེ་སྙན་ངག་ཞེ་པོ་བྲིས་ཡ་ཡོང་ས་རེད། མདུན་ལ་དཔེ་མཚོ་ཉམས་དགའ་བ་ཡོད་རེད་བ། དཔལ་ཁུད་ཀྱི་མཚོ་དེ་ནི་མཐའ་འཁོར་དང་དེ་ཚོ་ཡུལ་ལྗོངས་དེ་ཚོ་ལ་དེ་འདྲ་འདུག་བ་ཡོད་ས་རེད། ད་དེ་ནས་ཡར་དཔེ་ལ་ཕུག་གྲོང་ཚོ་ཕྱོགས་ལ་ཡར་ཡོང་དུས་དེ་ནས་བརྒྱ་ཕྲག་ནམ་མཁའ་རྫོང་སླེབས་རེད། ད་བརྒྱ་ཕྲག་ནམ་མཁའ་རྫོང་དེ་ད་རྫོང་དྲུག་གི་ཡ་གྱལ་ཡིན་པའི་ཕྱིར། ད་ལྟ་བརྒྱ་ཕྲག་ནམ་མཁའ་རྫོང་གི་ཞབས་དེ་ནང་ལ་དེ་ནས་ཆེད་མངགས་ཡུལ་སྐོར་བས་དེ་ནས་མཚོ་དང་ལྷོ་རྒྱུད་ཀྱི་ད་ལྟ་ཀོ་ལ་བོན་བརྒྱད་ཀྱི་གངས་རི་མཇལ་ས་གི་དེ་ནས་དེ་བཟོས་བཞག་རེད། ད་ལྟ་ཡུལ་སྐོར་གྱི་ག་རེ་ཟེར་དགོས་རེད། ལྟད་མོ་ལྟ་ས་འོ་ད་དེ་འདྲས་བཟོས་བཞག་དེ་འདྲས་ཀྱི་ཡར་བྱང་ངོས་ཀྱི་ཡར་རི་སྒང་ལ་ཡར་ཕེབས་དགོས་ཡ་ད་དེ་འདྲས་ཆགས་སོང་རེད། བརྒྱ་ཕྲག་ནམ་མཁའ་རྫོང་དེ། དེ་ནས་གཞིས་བྱེས་རེ་བ་གིས་བརྒྱ་ཕྲག་ནམ་མཁའ་རྫོང་ལ་བཞུགས་དུས་ནམ་མཁའ་ཆེན་པོ་རྒྱུད་གཟིགས་པ་རེད་ཟེར་དེ་འདྲ་གཟིགས་སྣང་འོ་ད་དེ་འདྲ་ཆགས་པ་རེད་གསུངས་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་ད་རྗེ་བཙུན་རས་ཆུང་པ་ཁོང་རྣམ་པ་མཉམ་དུ་ཡོད་པའི་སྐབས་ཡིན་པ་འདྲ། ད་འདི་ནང་བཞུགས་གནང་རེད་པ། ད་འདི་ནང་བཞུགས་ནས་དེ་ནས་གནས་འདི་ད་ལྟ་ད་དཔལ་ཁུད་མཚོ་འགྲམ་ལ་ཡོད་པའི་གི་རྫོང་དྲུག་གི་ནང་ལོགས་ལ་ཡ་རི་སྒང་ལ་ཡ་མཐོ་ཤོས་འདྲ་བོ་དེ་ཡ་ཆགས། ད་རིའི་ཞབས་ནས་ཡར་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཅིག་ཡར་རི་ལ་འགྲོ་དགོས་རེད་པ། འོ་ད་དེ་ནས་ཡར་ཅིག་སླེབས་པ་ཡིན་ན་དེ་ནས་སྔོན་མ་འདི་ན་བཀའ་བརྒྱུད་རིན་པོ་ཆེ་གི་སྒྲུབ་གྲྭ་ཆེན་པོ་ཅིག་བཞུགས་པའི་ཤུལ་གསལ་པོ་འདུག་ད་སྒྲུབ་བརྒྱུད་ཆེ་ཆུང་མང་ཐག་ཆོད་རྫ་གསེབ་ལ་དཔེ་དེ་གང་བལྟས་པ་ད་མཇལ་བ་ཙམ་གྱིས་ད་སྔོན་མ་བཀའ་བརྒྱུད་གོང་མ་དེ་ཚོ་དཔེ་ད་འདི་འདྲ་ཅིག་ལ་བཞུགས་བསྡད་ཡོད་རེད་བསམ་བསམ་པའི་རྫ་རྗེ་ཆུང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 ་རྐྱང་རྐྱང་ད་དེ་ཚོ་ཉི་མ་རེ་རེ་གི་ད་ཅིག་དེ་འདྲའི་བཞུགས་སྟངས་ལ་བལྟས་ན་དཔེ་འགྲན་ཟླ་འདྲ་བོ་བྲལ་སོང་། འོ་ད་དེ་འདྲ་ཅིག་དཔེ་དེ་ཡིད་དབང་འཕྲོག་དགོས་པའི་ད་དེ་ཚོ་ཤུལ་དེ་གཅིག་པུ་གི་དཔེ་དེ་ཡིད་དབང་འཕྲོག་དགོས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྣམ་ཐར་དང་མཛད་པ་དེ་ཚོ་གནས་འདི་ནང་ལ་དེ་ནི་རྗེ་བཙུན་གྱི་རྗེས་སུ་བཀའ་བརྒྱུད་ཀྱི་བླ་མ་ག་འདྲ་ཅིག་ག་འདྲ་བཞུགས་པ་རེད། ཨ་ནི་གང་གི་སྐུ་རིང་ལ་དེ་སྒྲུབ་སྡེ་དེ་ཕྱག་བཏབ་པ་རེད། དེ་ནས་དུས་རབས་གང་ལ་ཉམས་རྒུད་སོང་བ་རེད་ཟེར། ད་དེ་དཔྱད་གཞི་འདྲ་བོ་ཁྱོན་ནས་རྙེད་མ་སོང་། ད་དེའི་ཤར་ངོས་ལ་དེ་ནས་བོ་དོང་གི་གནས་དང་འབྲེལ་བའི་རེད། བོ་དོང་གི་བླ་མ་དེ་འདྲའི་གི་རྣམ་ཐར་དང་དེ་འདྲ་འགའ་ཤས་ལ་རྩད་གཅོད་བཏང་བ་ཡིན་ཏེ་དེ་གསལ་བཤད་འདྲ་བོ་རྙེད་མ། མཐར་དེ་ནང་ལ་དཔེ་སྒྲུབ་གྲྭ་ཆེན་པོ་ཅིག་བྱུང་བའི་གི་ད་ཤུལ་རྒྱ་ཆེ་ཐག་ཆོད་དེ་འདྲས་ཀྱང་རེད་འདུག་རྫ་གསེབ་ལ་ཡོད་དེ་བས་ཚང་མ་ད་དེ་འདྲ་ཅིག་དཔེ་རྫ་ཐམས་ཅད་ཀྱི་དམར་ཤ་ཤ་འདྲ་བོ་ཡོང་མཁན་ཞིག་འདུག་ད་དེ་འདྲའི་པར་རིས་ནི་དེང་སང་མང་ཐག་ཆོད་ཅིག་ཡོང་གི་འདུག་ག་དེ་ནས་ཞུ་མི་དགོས་རེད། ད་འདི་མདུན་ལ་ཚུར་ཅིག་བལྟས་པ་ཡིན་ན་དེ་ནས་དཔལ་ཁུད་ཀྱི་མཚོ་དེ་གཡུ་ཡི་མཎྜལ་བཤམས་པ་འདྲ་བོ། ཨིནྡྲ་ནཱི་ལའི་མདོག་ལྟར་སྔོ། ཉི་མའི་འོད་ཀྱིས་གནམ་སྔོན་ཞུ་བའི་ཞིང་ཟེར། ཁོ་རེ་ཁོར་ཡུག་མཚོ་འགྲམ་ལྟར་མི་སྔོ་ཟེར་ཅིག་སྔ་མོ་སྙན་ངག་དེ་འདྲའི་ནང་ལ་ཡོད་པ། ད་དེ་འདྲས་ཀྱི་རྦད་དེ་བརྗོད་བྱ་དང་མཐུན་བསྡད་པ་དེ་འདྲས་རེད་འདུག་རྦད་དེ་ཕར་ཅིག་བལྟས་པ་ཙམ་གྱིས་ཁ་ཐུག་པ་ནམ་མཁའ་འདྲ་བོ་ཅིག་ལ་ཕར་བལྟས་ལྟ་ས་ཡོད་པ། འོ་རྦད་དེ་དེ་འདྲས་དུས་ནམ་མཁའ་རྫོང་ཟེར་ཕལ་ཆེར་དེ་འདྲས་ཀྱི་ཐོག་ནས་ཐོགས་སོ་ཡིན་པ་དེ་འདྲས་རེད་ཤག་ད་འདི་གི་གནའ་ཤུལ་དེ་ཚོ་ལ་ད་ལྟ་གཏོར་བཤིག་འདྲ་བོ་དམིགས་བསལ་ཅིག་ཕྱིན་མི་འདུག་གོ་རྫ་རྗེ་རྐྱང་རྐྱང་རེད་པ་དེ་རེད། ད་འདི་གི་ལོ་རྒྱུས་དེ་ཚོ་མུ་མཐུད་ནས་ཅིག་རྩད་གཅོད་འདྲ་བཏང་ཐུབ་ན་དེ་ནས་བཀའ་བརྒྱུད་གོང་མའི་རྣམ་ཐར་དེ་ཚོ་ཅིག་ཆ་ཚང་པོ་ཅིག་ཨོ་དེ་ཚོ་གི་ཅིག་ཤུལ་དེ་ཚོ་ནམ་ཡང་མི་ཉམས་པ་ད་དེ་འདྲས་དང་ཡང་ཅིག་འགྲེལ་བཤད་ཡོད་པ་ཅིག་ཆགས་ཀྱི་རེད་བསམ་པ་ཅིག་འདུག་ད་དེ་ནས་ཡར་ཕྱིན་དུས་དེ་ལ་ཕུག་གྲོང་ཚོ་སླེབས་པ་རེད། ལ་ཕུག་གྲོང་ཚོ་གི་རྒྱབ་ལ་དེ་ནས་ལ་ཕུག་པད་མ་རྫོང་ཟེར་ཡོད་རེད། ད་ལ་ཕུག་པད་མ་རྫོང་དེ་ད་རྫོང་དྲུག་གི་ཡ་གྱལ་བྱས། བཀའ་བརྒྱུད་གསེར་ཕྲེང་མཁས་པ་ཡོན་ཏན་ཚུལ་བཞིན་དཔྱོད་པ་ཡིད་ཆེས་མེ་ཏོག་ནང་ལོགས་ལ་ཕུག་གཏན་ཕུག་ལ་བཞུགས་ཟེར་གྱི་འདུག་ད་དེ་ཕུག་པ་དེ་ལ་ཐོག་མ་གཏན་ཕུག་འདྲ་ཅིག་བཞུགས་ས་རེད་བསམ་བསམ་འདུག་ད་དེ་ནས་ད་ལྟ་ང་ཚོ་པད་མ་རྫོང་ཞུ་རེད་པ། འོ་དེ་རེད། ད་དེ་གྲོང་ཚོའི་གི་རྒྱབ་ད་ག་རང་ཡོང་གི་འདུག་གྲོང་ཚོའི་རྒྱབ་ད་ག་རང་ལ་ཡོང་གི་འདུག་དེ་ནས་གྲོང་ཚོའི་རྒྱབ་དེ་ནས་ཁོ་ཚོ་སྐད་ཆ་དྲིས་ན་ལམ་སང་ཧ་གོ་གི་འདུག་དེ་ཞིང་གི་འགྲམ་འདྲ་བོ་ཅིག་དེ་ནས་ལུང་པ་གི་དེ་ནས་མར་ཞིང་གི་ཆུ་བཏང་ས་ཆུ་ཡུར་གྱི་འགྲམ་ཅིག་ལ་འདུག་ད་དེ་ཁོ་ཚོ་དེ་ཕུག་པ་དེ་རེད་ཟེར་ངོས་འཛིན་ཞུས་འདུག་ད་ངོས་འཛིན་ཞུས་བཞག་པ་ད་དེ་ལ་དེ་ནས་དེ་འདུག་ངོ་མ་ང་དེ་2016ལོ་སླེབས་དུས་ད་དེའི་ནང་ལོགས་ལ་ག་གེ་ཅིག་མི་འདུག་ཚ་ཚ་གང་མ་གཏོགས་ག་གེ་མི་འདུག་འདི་རེད་ཟེར་ལབ་ཀྱི་འདུག་འོ་ད་དེ་འདྲ་ཅིག་འདུག་དེ་ནས་ཕྱིས་སུ་ཅིག་བཅར་དུས་ད་དེའི་ནང་ལོགས་ལ་དེ་ནས་བོན་པོ་གི་གྲུབ་ཐོབ་ཆེན་པོ་ཞེ་པོ་ཅིག་གི་དེ་ནས་སྒྲུབ་ཁང་ཡིན་པ་དེ་ཚོ་བྲག་ངོས་ལ་ཡི་གེ་བྲིས་བཞག་དེ་ནས་དེའི་ཞབས་དེ་ནས་ཁོང་གི་ཞབས་ཕྱི་རེད་ཟེར། འོ་ད་དེ་འདྲ་ཡང་གསེར་ཡིན་ན་འོ་དེ་འདྲས་བཞུགས་གནང་བཞག་འདུག་ད་དེ་ནས་དེ་རྗེ་བཙུན་རིན་པོ་ཆེ་འདི་ནང་ཕེབས། མཁྱེན་སྒོམ་རས་པ་རྗེས་སུ་བཟུང་ས་དེ་ཡིན་པ། ད་དེ་གཙང་སྨྱོན་ཧེ་རུ་ཀ་གིས་གསུངས་པ་དེ་ནང་ལོགས་ཡོང་བསྡད་ཀྱི་འདུག་བ། ད་ག་རང་ཡིན་ས་རེད། དེའི་སྐབས་སུ་ཡིན་ན་བོན་པོ་གི་སྡེ་ཡིན་པ་གསལ་བཞག་རེད། ད་ལྟ་ཡིན་ན་འདི་ཆོས་ལུགས་འདྲ་བོ་དེ་བོན་ལ་དད་པ་ཡོད་མཁན། ད་བོན་ནང་ལོགས་ལ་དེ་སྣ་བུག་བོན་དེ་མ་རེད། ད་སྲིད་པའི་བོན་མ་རེད། ད་ལྟ་ང་ཚོ་སངས་རྒྱས་གཡུང་དྲུང་བོན་ཟེར་ད་སྤྱིའི་ཆ་ནས་ནང་པ་འདྲ་བོ་ཡིན་བསྡད་པ། འོ་ད་དེ་འདྲས་ཡོད་རེད་པ། དེ་ལ་དད་པ་བྱེད་མཁན་དེ་འདྲ་རེད། དེ་ཁོ་ཚོ་དེ་ནང་ལ་གསར་དུ་གི་བོན་པོ་གི་དགོན་པ་འོ་དེ་འདྲ་ཡག་ཐག་ཆོད་ཅིག་བཞེངས་བཞག་འདུག་དེ་ནས་དེ་གནས་དེ་ཚོ་ཡང་བོན་པོའི་བླ་མ་གཅིག་གཅིག་གི་གནས་ཡིན། འོ་ད་དེ་འདྲས་འདུག་ད་ད་ལྟའི་གི་ཕུག་པ་དེ་གི་མར་ནུབ་དེ་ནང་ལ་དེ་ནས་ཕུག་པ་གཅིག་འདུག་ད་དེ་དངོས་གནས་ཅིག་མཚན་མཐོང་ཐོན་པ་འདྲ་བོ་ཅིག་ད་དེ་རེད་བསམ་བསམ་འདྲ་ཅིག་ཡོང་གི་འདུག་ད་ལྟ་དེ་འདི་འདྲ་ཨུ་ཚུགས་བརྒྱབ་དེ་ནས་རྩོད་པ་འདྲ་ཅིག་ཡོང་བསྡད་ས་འདྲ་བ་རེད་བ། བོན་པོ་ཡིན་ན་བོན་པོ་གི་གནས་ཡིན་ཟེར་ལབ། དེ་མར་རྒྱབ་དེ་འདུག་དངོས་གནས་ཅིག་ད་མཚན་མཐོང་མཚུངས་ཀྱི་དབྱིབས་འདྲ་བོ་ད་དེ་ཚོ་དཔེ་ཆ་ཚང་ད་ག་རང་ཅིག་ཡིན་བསྡད་པ། འོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་དོ་སྣང་བྱེད་དགོས་ཅིག་རེད་འདུག་ད་ལྟ་དེ་ནི་ཕུག་པ་ཕུག་ཐག་རིང་པོ་ཡོད་མ་རེད། མར་རྒྱབ་དེ་ནི་ཕུག་ཐག་རིང་ཐག་ཆོད་ཅིག་ཡོད་བསྡད་པ་དེ་འདྲ་ཅིག་འདུག་ད་ང་ཚོ་དེའི་ནང་ལོགས་ལ་དེ་ཐང་ག་དེ་ཚོ་སྦྱར། དེ་ནི་དར་ལྕོག་དེ་འདྲའི་བཏགས་བྱས་བཞག་ཡོད། ད་ག་རང་རེད་བསམ་པ་འདྲ་ཅིག་འདུག་ཡར་ཕྱོགས་དེ་ཨ་ཡིན་ན་བསམ་པ་ཅིག་ཡོང་གི་འདུག་ད་ཚོར་བ་འདྲ་ཅིག་ང་ཚོ་ཚོར་བ་ལ་ཡིད་ཆེས་དེ་ཡོད་མ་རེད། ད་དེ་ནི་ད་དུང་ཡར་ལུང་པའི་ནང་ལོགས་ལ་ཡར་ཕྱིན་པ་ཡིན་ན་ད་སྟག་ཕུག་སེང་གེ་རྫོང་ཟེར་ས་དེ་སླེབས་འགྲོ་གི་ཡོད་རེད། ཚུར་པད་མའི་རྫོང་དྲུག་གི་ནང་ལོགས་ལ། འོ་དེ་རེད། ད་འགྲོ་ས་འདྲ་བོ་དེ་བྱས་ན་དེ་ནི་གྲོང་པའི་རྒྱབ་ནས་ཡར་ཁ་ཐུག་འགྲོ་ས་གཅིག་འདུག་མོ་ཊ་རྒྱ་ལམ་དེ་གྲོང་པའི་ཞབས་དེ་ནས་བྱེ་མའི་ནང་ལོགས་ནས་ཡར་འགྲོ་ན་མོ་ཊ་ཤུགས་ཆེན་པོ་ཡོད་ན་ཁ་ཐུག་དེ་སྟག་ཕུག་སེང་གེ་རྫོང་གི་བར་དུ་མོ་ཊ་ལམ་ཤར་ཤར་འགྲོ་ཐུབ་པའི་དེ་འདྲ་ཅིག་རེད་འདུག་འོ་ད་དེ་ནས་ཡར་མཚོ་འགྲམ་ནས་ཡར་ཕྱིན་སོང་དུས་དེ་ནས་རི་མར་སྣ་ ཟེར་བ་རེད་པ། མཚོ་འགྲམ་གྱི་རི་སྣ་འོ་ད་དེ་འདྲ་ཅིག་ལ་རྫ་གསེང་ཅིག་ལ་འདུག་འོ་དེ་ནས་ཕུག་པ་ཡང་ཕུག་པ་ཕུག་ཐག་རིང་པོ་འོ་དེ་འདྲ་ཞིག་འདུག་དེ་ནས་ཞི་བྱེད་རས་པས་དེ་ནས་སྟག་ཕུག་སེང་གེ་རྫོང་དུ་སྟག་མོ་ཁ་སྟབས་ཀྱི་རྒྱུད་གཟིགས། འོ་ད་དེ་རེད། གནས་ཡུལ་འདྲ་བོ་དེ་བྱས་ན་དེ་ནས་གནས་སྟངས་འདྲ་བོ་དེ་ནས་མདུན་ཚང་མ་ད་དེ་དཔེ་ཁུག་མཚོ། འོ་གཡས་གཡོན་ཚང་མ་ནས་རྦད་དེ་དེ་ནས་ད་ཕ་བོང་ཆེན་པོ་རྐྱང་རྐྱང་བྱེ་ཐང་ཉམས་དགའ་བ་དང་ཁོད་སྙོམས་པོ། འོ་ད་དེ་འདྲའི་འདྲ་བོ་ཡོད་བསྡད་པ་ཅིག་འདུག་འོ་དེ་སྟག་ཕུག་སེང་གེ་ད་དེ་གཡས་གཡོན་ལ་སྔོན་མ་ཏིག་ཏིག་ཙི་ཏིག་ཙི་འདྲ་བོ་ཅིག་བཞུགས་མཁན་ཡོད་ས་རེད། ད་ལྟ་ལ་ཕུག་པད་མ་རྫོང་དང་དེ་འདྲའི་གནས་འཕྲིན་འདྲ་བོ་བཞུགས་མཁན་མ་གཏོགས་དེ་ནང་ལ་དམིགས་བསལ་གྱི་ཅིག་སྒྲུབ་ཁང་གི་བཟོ་འདྲ་དང་དེ་འདྲའི་ཕྱིས་སུ་བྱུང་བ་རེད་བསམ་བསམ་འདྲ་བོ་དེ་འདྲ་མི་འདུག་ད་བྲག་དེ་ཚོའི་ངོས་ལ་ད་དེང་སང་སྐུ་དེ་འདྲ་ཞེ་པོ་བརྐོ་གི་འདུག་བ། ལ་ཕུག་པད་མ་རྫོང་གི་གཡས་གཡོན་རེད། སྟག་ཕུག་སེང་གེ་རྫོང་ད་ལྟ་འདི་ཚོ་གཡས་གཡོན་ལ་ད་ཅིག་རྗེ་བཙུན་སྐུའི་བཟོ་འདྲ་དེ་འདྲ་ནི་ག་ཚད་བརྐོས་བཞག་ན་བས་བྲག་ཡག་པོ་རྐྱང་རྐྱང་བརྐོས་བཞག་ན་ད་ཁྱོད་དེ་ནས་བརྐོས་འདུག་ཟེར་མཁན་མེད་པ། འོ་ད་དེ་འདྲས་ཅིག་ནི་རེད་བཞག་དེ་ནས་ཡང་དེ་ཚོ་བོན་པོ་གི་གནས་ཡིན་ཟེར་ཡང་བོན་པོ་གི་ཡི་གེ་དེ་འདྲ་ཏོག་ཏོག་ཙམ་བྲིས་བཞག་ད་སྟག་ཕུག་སེང་གེ་རྫོང་ནས་ཡར་དུ་ཕྱིན་པ་དེ་ནས་ཕར་ནུབ་ངོས་ལ་ཕར་ལ་གཞུང་འདྲ་བོ་ཞིག་བརྒྱབ་སོང་དུས་དགེ་ཟེར་བ་རེད་བ། ད་ལ་ཟེར་ཡག་ཡོད་མ་རེད། ལུང་པ་ཁ་ཤས་ལ་ཟེར་གི་རེད། ལུང་པ་ཁ་ཤས་དགེ་ཟེར་གི་རེད་བ། འོ་ད་དགེ་ཆུང་ཆུང་ཞིག་བརྒྱབ་སོང་ན་ད་དེ་ནས་མར་ཕྱིན་པ་ཡིན་ན་ད་ཁྲོ་རྒྱལ་རྡོ་རྗེ་རྫོང་ཟེར་ཟེར་བ་ད་དེ་ཐུག་ཡོང་གི་འདུག་དེ་རི་གི་སྐེད་འདྲ་བོ་ཅིག་བང་རིམ་འདྲ་བོ་ཅིག་ད་སྔོན་མ་དེ་དཔེ་ཁུག་མཚོ་གི་མཚོ་དེ་མར་རིམ་པས་རིམ་པས་འཕར་ཆག་རྒྱབ་ཀྱི་བང་རིམ་འདྲ་བོ་ཡོད་རེད་བ། ས་གཤིས་ཀྱི་འགྲོ་སྟངས་བྱས་བ་ད་དེ་འདྲ་ཅིག་གི་བང་རིམ་གྱི་ཁུག་ཅིག་ལ་འོ་ད་དེ་འདུག་ཁྲོ་རྒྱལ་རྡོ་རྗེ་རྫོང་འོ་དེ་ཀོ་རེ་དངོས་གནས་ཁྲོ་རྒྱལ་རྡོ་རྗེ་རྫོང་རང་ཁྲོ་རྒྱལ་གྱི་རྣམ་པ་རང་ཡོད་བསྡད་པ་འོ་ད་དེ་འདྲའི་ཅིག་ཆགས་བསྡད་འདུག་དེ་ནས་ཞི་བྱེད་རས་པས་ཁྲོ་རྒྱལ་རྡོ་རྗེ་རྫོང་དེ་རྟ་མཆོག་རོལ་པའི་ཞལ་ཟེར་གི་རེད་གསུངས། ད་སྔོན་མ་ང་ཐེངས་གཅིག་འགྲོ་དུས་དེ་ནས་ཁོ་ཚོ་ཅིག་ཁྲིད་སོང་། དེ་ནས་ཡར་དེ་ད་ལྟ་སྟག་ཕུག་སེང་གེ་རྫོང་ནས་ཡར་སེ་ཅིག་ཕར་བྱང་ངོས་ལ་ཡར་ཅིག་དེ་ནས་ཡར་སོང་དུས་སྒང་རིང་སྒང་ཅིག་ལ་ཕར་ད་འགྲོ་ས་འདུག་བ། ས་འཇམ་པོ་ཞིག་ད་དེ་ནས་སོང་དུས་དེ་ནས་བལ་ཕུག་མ་མོ་རྫོང་གི་ཡར་གདང་དེ་ན་སླེབས་བསྡད་ཀྱི་འདུག་ཨ་ནི་བྲག་རྡོག་རྡོག་ཞག་གི་ཆུ་འདྲ་བོ་ཞིག་འདུག་ད་འོ་དེ་རེད་ཟེར་ལབ་ཀྱི་འདུག་ཁྲོ་རྒྱལ་རྡོ་རྗེ་རྫོང་ད་ཨ་ཡིན་ན་དེ་ཕུག་པ་དམིགས་བསལ་མི་འདུག་ག་འདྲ་ཡིན་ན་འདྲ་ཅིག་བསམ་བསམ་འདྲ་ཅིག་འདུག་ཡིན་ན་ད་དེ་པར་འདྲ་ཅིག་བླངས་དེ་འདྲ་ཞིག་ཁོང་རྣམ་པ་སྔོན་མ་ཕེབས་མཁན་གྱི་ད་ག་རང་དེ་རེད་འདུག་དེ་ཁག་མི་འདུག་དེ་ང་ཚོ་ཁོ་ཚོ་ལུང་པའི་མི་ལ་སྤྲད་དགོས་རེད། ལུང་པའི་མི་དེ་ཚོ་ཡང་དེ་ཅིག་ཐང་མི་ཡག་ཐག་ཆོད་འདུག་དེ་ད་ཆོས་ལུགས་དད་མོས་ཟེར་ཡ་དེ་གོ་གྲུབ་མཐའི་ལྟ་བ་ཟེར་བ་རེད། དེ་ཁྱད་མཚར་རེད་བ། ཁོང་རྣམ་པའང་དེ་བོན་པོ་འདྲ་ཅིག་ཡིན་དུས་ང་ཚོ་དེ་བན་དེ་དེ་འདྲ་ཡོང་དུས་ཅིག་ཏོག་ཙམ་མ་དགའ་འདྲ་བོ་ནམ་རྒྱུན་ཡོང་དེ་གནས་དེ་ཁ་གསལ་པོ་འདྲ་ཞིག་མ་ལབ་ད་དེ་འདྲས་རེད་སོང་འདུག་ད་ད་ལྟ་སྟག་ཕུག་སེང་གེ་རྫོང་གི་རྒྱབ་ལོགས་རང་དེ་ད་ག་རང་གི་རྒྱབ་དེ་ག་རང་ཕར་བརྒལ་སོང་དུས་ཐུག་བསྡད་ས་ད་དེ་མཚོ་འགྲམ་ནས་ཡར་ས་བང་རིམ་བང་རིམ་འདྲ་བོ་བྱས་བསྡད་པའི་ཁོར་ཡུག་ཚང་མ་བོད་པའི་ངོས་སྙོམས་པོ་ཡོད་ས། འོ་ད་འདི་ལ་འདི་ནི་ཅིག་ཞལ་ལྷོ་ནུབ་ཏུ་ཕར་ཕྱོགས་བསྡད་ས། ད་འདི་ཁྲོ་རྒྱལ་རྡོ་རྗེ་རྫོང་དེ་དངོས་གནས་ཀྱི་ཕུག་པ་ཁོ་རང་ཁྲོ་བོ་རྒྱལ་པོ་ཞལ་གདངས་བསྡད་པ་ནང་བཞིན་པའི་ཡོད་པ། འདི་གྱོང་ལ་ཡ་དེ་ནི་ཐོད་སྐམ་གྱི་དེ་འདྲའི་ཁྲོ་བོ་ཞིག་ལས་ཐོད་སྐམ་ཡོད་རེད་པ། ཐོད་སྐམ་ནང་བཞིན་གྱི་བྲག་རྡོག་རྡོག་ལྔ་ཡོད་པ། མཆེ་བ་གཙིགས་བསྡད་པའི་རྣམ་འགྱུར་ཤིན་ཏུ་གསལ་པོ་ཞིག་འདུག་ད་འདི་བྲག་ཕུག་དེ་དངོས་གནས་ད་འདི་ཁྲོ་རྒྱལ་རང་ཁྲོ་བོ་རྒྱལ་པོ་གི་དབྱིབས་ད་འདུག་བསམ་པ་ཅིག་ར་འཕྲོད་རྒྱུ་འདུག་ད་དེ་ཡིན་མིན་ཐེ་ཚོམ་ཁོ་ར་མི་འདུག་ད་བོན་པོ་དེ་ཚོ་ཡང་དེ་དེ་ཡིན་གསུངས་ཤག་ཁོ་ཚོ་བོན་གྱི་མཁའ་འགྲོ་སྟག་གདོང་མ་གི་གནས་ཡིན་ཟེར་དེ་འདྲ་ཅིག་གསུངས་བཞག་འདུག་སྟག་གདོང་ས་ཕག་གདོང་མ་ས་ཅིག་ཡིན་སོགས་དེ་འདྲའི་ཅིག་གསུངས་བཞག་འདུག་དེ་བྲག་ལ་ཕག་གི་དབྱིབས་ཡོད། འདིའི་གཡས་གཡོན་ལ་དེ་ནས་ད་སྔོན་མ་སྒྲུབ་པ་པོ་དེ་འདྲ་ཏོག་ཙམ་གྱི་ཞོག་གི་ཤུལ་འདུག་ད་ལྟ་ཁོ་རང་ཚོ་ལུང་པའི་མི་ལབ་གི་འདུག་ནི་སྟག་ཕུག་སེང་གེ་རྫོང་རྒྱབ་ཚར་ནས་ཡར་རྒྱབ་དེ་སོང་ན་དེ་ནས་ཁྲོ་རྒྱལ་རྡོ་རྗེ་རྫོང་ཕུག་པ་སྐྱིད་པོ་ཞེ་པོ་ཡོད་རེད། ཁོ་ཚོ་སྐབས་རེ་སྐབས་རེ་དེ་ན་ཡང་འཇུ་དུས་དེ་ན་ཞག་བསྐོལ་ནས་བསྡད་ཀྱི་ཡོད་ཟེར་དེ་དེ་འདྲའི་ཨ་ཅག་ལགས་ཅིག་གིས་གསུང་གི་འདུག་འོ་ད་དེ་འཁྲུལ་མེད་རེད་ད་ཟེར། འོ་དེ་ཁོ་ཚོ་དེ་ནས་ཡར་མར་འགྲོ་དུས་དེ་ན་ཞག་བསྐོལ་བྱས་བསྡད་ཀྱི་ཡོད། དེ་ཞག་བསྐོལ་བྱས་བསྡད་དུས་དཔེ་སྐྱིད་པོ་ཡོད་རེད། དབྱར་ཁ་ཡིན་ན་དེ་ན་ཆུ་ཡོད་རེད། འོ་དེ་འདྲས་གསུངས་བྱུང་། དེ་ད་ག་རང་རེད་བསམ་པ་ཅིག་འདུག་ད་དེ་ནས་ཡར་ཕྱིན་པ་ཡིན་ན་ད་རུང་མཚོ་འགྲམ་གྱི་ཡར་སྒང་ནས་ས་གཤིས་ཀྱི་ཆགས་སྟངས་འདྲ་བོ་ཅིག་བང་རིམ་ཅིག་འདུག་བ། དེ་སྒང་ནས་ཡར་ཕྱིན་པ་ཡིན་ན་དེ་ནས་བལ་ཕུག་མ་མོ་རྫོང་ཟེར། འོ་ད་དེ་སླེབས་འགྲོ་གི་རེད་བ། འོ་བལ་ཕུག་མ་མོ་རྫོང་ཟེར་དེ་རྗེ་བཙུན་རིན་པོ་ཆེ་དེ་ན་བཞུགས་དུས་དེ་ཆགས་བསྡད་ཡོད་རེད་བ། དེ་ལུགས་དེ་དེ་ད་ངས་མ་མོ་སྦས་པ་གི་ཕུག་པ་ཅིག་ཡོད་པས་དེ་དེ་ན་ཕེབས་རོགས་ཞེས་ཟེར་དེ་ཞུས་རེད་ཟེར་ཡོད་རེད་བ། དེ་ནི་དངོས་གནས་མ་མོ་སྦས་སའི་ཕུག་པ་རང་འོ་དེ་ཆགས་བསྡད་ཡོད་རེད་བ། འོ་དེ་སྔོན་མ་ཁྲོ་རྒྱལ་རྡོ་རྗེ་རྫོང་རེད་ཟེར་གསུངས་བསྡད་ས་གི་བྲག་མ་ཞབས་ཕྱི་ཅན་འདྲ་བོ་ཅིག་ཡོད་རེད་བ། ཆུ་རྡོ་འདྲ་བོ་ཡོད་ས། འོ་ད་དེ་ཁ་ཐུག་དེ་ནས་མར་བབས་སོང་ན་མར་ཙམ་གཤམ་དེ་ན་དེ་ནི་རྫ་གསེབ་ཅན་ལ་མར་ཨ་ནི་ཕ་བོང་ཁོག་པའི་ནང་ལ་མར་འཛུལ་འགྲོ་ས་འོ་དེ་འདྲས་ཅིག་འདུག་དེ་དེའི་ནང་ལ་ཡང་ཕུག་པ་ཕལ་ཆེར་མི་གསུམ་བཞི་ནང་ཐག་མེད་པ་ཤོང་འདུག་ས་མར་སྦས་བསྡད་པ་རང་ཅིག་འོ་ད་དེ་འདྲས་ཅིག་འདུག་འོ་དེ་བལ་ཕུག་མ་མོ་རྫོང་དེ་དེ་འདྲ་རེད། ད་ལྷོ་ངོས་ཚང་མ་ནས་མཚོ། བྱང་ངོས་ཚང་མ་ནས་བྲག་འོ་ད་དེ་འདྲས་ཅིག་ཆགས་འདུག་ད་འདིའི་ཉེ་འཁོར་གྱི་བྲག་དེ་ཚོ་གསེབ་ལ་དེ་འདྲས་བལྟས་དུས་བྲག་གི་ཞལ་སྐྱིབས་རེད། དེ་འདྲས་བལྟས་དུས་སྒྲུབ་ཁང་གི་ཤུལ་འདྲ་བོ་འོ་ད་དེ་འདྲས་ཁ་ཤས་ཁ་ཤས་མཐོང་ཡ་འདུག་ད་དེ་ནས་བོན་པོ་གི་བླ་མ་དེ་འདྲས་ཀྱི་གནས་ཡིན། བོན་གྱི་ད་དེ་སྔོན་མ་ཡི་གེ་གུ་གེ་དང་དེ་འདྲ་ལ་ཡང་ལྟ་སེག་ལ་བོན་གྱི་གནས་དེ་འདྲ་ཡོད་གསུངས་བཞག་པ་དེ་འདྲ་མིང་ཡོད་རེད་བ། འོ་ད་དེ་འདྲས་ཀྱི་མིང་དེ་འདྲ་ཡོད་དེ་ཡིན་ཟེར་བ་དེ་འདྲ་ད་བཀྲ་རྩི་གི་འོ་ད་དེ་འདྲ་བྲིས་གནང་བཞག་འདུག་ཁོང་རྣམ་པ་གི་ཡང་ཁོང་རྣམ་པ་གནས་ཡིན་ཟེར། གནས་ཁ་ཤས་ད་དེ་འདྲ་ཐུན་མོང་གི་གནས་ཡོང་ཆོག་རེད་བ། ཡོད་དགོས་རེད་བ། དེ་དགེ་བ་ས་གས་ཡོང་གི་ཡོད་མ་རེད་བ། ཁོ་ཚང་མ་ལ་དད་པ་དག་སྣང་སྐྱེས་སོང་ན་དགེ་བའི་གི་ས་བོན་ཕུལ་སོང་ན་དེ་ནི་མ་འགྲིག་དེ་གས་མེད་རེད། ད་དེ་ནི་དཔལ་ཁུད་མཚོ་གི་ལྷོ་ངོས་ལ་དེ་ནི་སྐྱིད་པ་ཉི་མ་རྫོང་ཟེར་ད་རྗེ་བཙུན་གྱི་སྒྲུབ་ཕུག་ཅིག་ཡོད་རེད། ད་དེ་དཔལ་ཁུད་མཚོ་གི་ལྷོ་ངོས་ད་ག་རང་ཆགས་བསྡད་ཡོད་རེད། དཔལ་ཁུད་ཀྱི་ད་ལྟ་སྒྲུབ་ཕུག་དེ་ཚོ་མཇལ་མཇལ་ཚར་ནས་དེ་ནས་མར་གཤམ་ལ་ཡོང་། དེ་ནས་སྤང་རོང་ནས་བསྐོར་ཡིན་ན་རེད། མ་བསྐོར་ན་ཁ་ཐུག་དེ་ནས་ཚུར་རྩྭ་ཐང་ནང་ལོགས་ཡོང་ན་ཁ་ཐུག་ཐུག་བསྡད་ཡོད་རེད། ད་ལྷོ་བྱང་འདྲ་བོ་ཆགས་བསྡད་ཡོད་རེད་བ། ད་དེ་ཞྭ་མང་པོ་ཟེར་ད་དེ་འབྲོག་སྡེ་ཡོད་ས་གི་ལྷོ་རྒྱུད་ཀྱི་རི་རྒྱུད་རེད། ལྷོ་རྒྱུད་ཀྱི་རི་དེ་ཤར་ངོས་དེ་ན་དཔེ་གངས་རི་ཆེ་ཐག་ཆོད་ཡོད་རེད། ད་དེ་བལ་པོའི་སྐད་ལ་ཤི་ཤ་སྦང་མ་ཟེར་དོ། ཤི་ཤ་སྦང་མ་ཟེར། དེ་ནས་ང་ཚོ་བོད་ཀྱི་གནའ་བོའི་སྐད་ལ་བྱས་ན་དེ་ནས་ཀོ་ལ་གུང་རྒྱལ་འོ་དེ་ཟེར་ཡོད་ས། ད་བོད་ བོང་བུ་གི་མགོ་ལ་བོང་ཞལ་ཡིན། འོ་དེ་ཟེར་གི་འདུག་རི་དེ་བྱང་དེ་ད་དེ་འདྲ་ཆགས་བསྡད་ཡོད་རེད། ད་རི་དེ་ལྷོ་ངོས་དེ་གཉའ་ནང་ཆགས་འདུག་གཉའ་ནང་གི་འོ་དེ་ནས་དེ་ཟེར་གི་འདུག་ག་རེ་ཟེར་དེ་ཟེར་གི་འདུག་གཉའ་ནང་གི་ཁོང་ཚོ་ཕོ་ལྷ་གངས་རི། འོ་དེ་ནས་དེ་ལབ་གི་འདུག་འོ་ད་དེ་གི་བར་ནུབ་རྒྱུད་ལ་ཆགས་སོང་རེད། ཕུ་ལ་དེ་ནས་གངས་རི་དང་མཚེའུ་ཡོད་ས། འོ་དེ་ནས་ཅིག་རྒྱང་ནས་ཕར་ཅིག་བལྟས་ཡོང་ན་དཔེ་ནགས་རི། འོ་ནགས་རི་འདྲ་བོ་གི་ད་དེ་འདྲས་ཀྱི་གད་པ་རྐྱང་རྐྱང་གི་རི་རྒྱུད་ཆགས་བསྡད་ས། འོ་ད་དེ་འདྲས་ཆགས་སོང་རེད། ད་དེ་ད་ལྟ་སྐྱིད་རོང་དང་གཉའ་ནང་གཉིས་འགྲོ་སའི་གཞུང་ལམ་གྱི་རྒྱུད་དེ་ནས་དེ་ལྷོ་རྒྱུད་དེ་ཚོ་ལ་བྱ་མང་པོ་ཟེར་འབྲོག་པའི་གི་འབྲོག་སྡེ་ཡོད་རེད། ད་དེ་ལྷོ་ངོས་ཆགས་སོང་རེད། ད་ལྟ་དེ་ནས་ཡར་སྤོང་རོང་ནས་ཡར་ཡོང་དུས་དེ་ནས་གཞུང་ལམ་ཉམས་གསོ་གི་ས་ཚིགས་ཅིག་འདུག་ད་དེ་ནས་ཕར་རྒྱུག་སོང་ན་གྲ་མ་ལུང་ཟེར་ས་དེ་ནས་འབྲོག་པའི་ལམ་ནས་ཕྱིན་ན་མོ་ཊའི་ལམ་ཤར་རེ་ཡ་སྒྲུབ་ཕུག་གི་ཐག་ཉེ་སའི་གི་མདའ་བར་དུ་འགྲོ་ས་འདུག་སྔོན་མ་ནི་མི་འདུག་ད་དེང་སང་འདུག་ལམ་ཡག་པོ་འདུག་ད་དེ་ནས་ཡར་གོམ་པ་བརྒྱབ་ནས་ཕྱིན་སོང་ན་དེ་ནས་ལྷོ་ངོས་ཀྱི་ལུང་པའི་ནང་ཡར་ཕྱིན་སོང་ན་དེ་རི་འདབས་དེ་ཐག་མི་རིང་བའི་ཡར་ལུང་ཤུར་གྱི་ནང་ལོགས་ཡར་ཅིག་ཕྱིན་ན་དེ་ནས་གད་པ་གི་ས་མཁྲེགས་པོ་རེད་བ། ད་དེ་འདྲས་ཀྱི་ཅིག་བོད་ཀྱི་བང་རིམ་འདྲ་བོ་ཟེར་བ་རེད་བ། ད་ཤིང་ནགས་ནང་བཞིན་ཟེར་བ་རེད། འོ་ད་དེ་འདྲས་བའི་རྣམ་པ་འདྲ་བོ་དེ་འདྲས་ཆགས་བསྡད་མཁན། འོ་གཏོར་མ་འདྲ་བོ་དེ་འདྲས་མང་པོ་ཅིག་ཡར་རིམ་པས་རིམ་པས་ཞོ་ཡང་ཡང་ཆགས་བསྡད་ཀྱི་འདུག་ས་དབྱིབས་འདྲ་བོ། འོ་ད་དེ་འདྲས་ཅིག་གི་ནང་ལོགས་ལ་དེ་ནས་གཏོར་མ་འདྲ་བ་ཅིག་གི་ངོས་ལ་ཆོས་འབྱུང་གི་རྣམ་པ། སྒྲུབ་ཕུག་དེར་ཁག་གཉིས་འདྲ་བ་ཡོད་པ་བྱས། དེ་ནས་ཁོང་ཚོ་དར་ལྕོག་འདྲ་བ་ཁྲ་སྤུངས་ངེ་རྒྱབ་བཞག་པ་ཅིག་འདུག་ད་དེ་ནས་ཚུར་ཡར་ཁྲིད་ལམ་ནས་ཚུར་ཡོང་ན་དེ་སྒྲུབ་ཕུག་གི་ཡོག་དེ་སླེབས་ཚར་དུས་དེ་ནས་ཡར་ད་གྱེན་འགྲོ་དགོས་ཀྱི་འདུག་ད་དེ་གཟར་མི་གཟར་མེད་པ་བྱས། དེ་ནས་ཐག་པ་ལ་བརྟེན་ནས་ཡར་འཛེག་དགོས། ད་ཐག་པ་ལ་བརྟེན་ནས་འགྲོ་དུས་དེ་ནས་ས་དེ་ཕར་རིམ་པས་རིམ་པས་རྐང་པ་འདྲ་བོ་འགན་ས་བྱས་སོང་དུས་དེ་ནས་ས་མར་ཟག་ཡོང་ནས་ད་ཕར་ཤུར་ཀ་འདྲ་བོ་ཆགས། ད་དེ་འདྲ་ཆགས་དུས་ཡར་དང་ལ་ཡར་ཕེབས་སོང་ན་དེ་ནས་མཆོད་མེ་དེ་ཕུལ་ས་དང་དེ་ནས་ཅིག་མཆོད་མེ་གི་རྒྱུ་ཆ་དེ་ནས་མཎྜལ་དང་དེ་ནས་མཆོད་མེ་ཞུ་ས་དང་དེ་ཚོ་ཆ་ཚང་བྱ་དགོས་ས་ལས་བཅས་པ་ཆ་ཚང་འོ་ད་དེ་འདྲའི་བཟོས་བཞག་འདུག་མང་ཚོགས་དེ་ཚོ་ཁོ་མཆོད་གཤོམ་འདྲ་བོ་དེ་ཚོ་བཟོས། འོ་ཅིག་ཉམས་གསོ་འདྲ་བོ་གང་ཐུབ་ཐུབ་འདྲ་བོ་བྱས་བཞག་ད་ཁོ་དེ་ཕུག་པའི་ཡོག་ནས་མར་ས་རྡིབ་འགྲོ་བའི་ཉེན་ཁ་ཆེན་པོ་རེད། ད་ཆ་རྐྱེན་ཡོད་པ་དཔལ་འབྱོར་ཡོད་པ་ཅིག་ཡིན་ན་དེ་ནས་ཚུར་དཀྱིལ་དེ་ནས་ལམ་བཟོ། ཕུག་པའི་ཡོག་དེ་ནས་ཁ་ཐུག་བྲག་གི་མགོ་ལ་དེ་ནས་ཚུར་ལྕགས་ཀྱི་སྐས་འཛེག་བཙུགས་ས་གི་དེ་གདེངས་ཀ་ཅིག་བཟོས། དེ་སྒང་ལ་ཡང་ལྕགས་ཀྱི་སྐས་འཛེག་བཙུགས་སོང་ན་ས་དེ་མར་མ་རྫོགས་པ་བྱས། ས་ཤུལ་དྲུད་མ་འགྲོ་བ་བྱས། ཕུག་པར་འགྲོ་མཁན་ཡིན་ན་སྟབས་བདེ་པོ་ད་དེ་འདྲ་ཅིག་བཟོ་ཐུབ་ན་དེ་ནི་གཏན་འཇགས་ཡོང་མཁན་དེ་འདྲ། འོ་ད་དེ་འདྲའི་ཅིག་རེད་ཤག་ད་དེང་སང་ཡང་མཇལ་མཁན་ཏོག་ཏོག་ཙམ་འགྲོ་བ་ལུང་པ་ཁོ་རང་མི་ཡང་ནས་ཡང་ནས་འགྲོ། དེ་ནས་མཆོད་མེ་དེ་ཚོ་ཕུལ། འོ་དེ་འདྲ་བྱས་སོང་། དེ་ནས་མོ་ཊའི་ལམ་ཁ་ནས་ཡར་འགྲོ་བ་ཡིན་ན་ཕལ་ཆེར་ཆུ་ཚོད་1་ཡར་སླེབས་འགྲོ་ས་དེ་འདྲ་རེད། བར་དུ་མོ་ཊའི་ལམ་ཤར་ཤར་འདུག་མ་འོངས་པ་ལ་ཆ་རྐྱེན་ཡོད་པ་ཡིན་ན་དེ་ནས་ལམ་ཏིག་ཏིག་བཅོས་སོང་ན་དེ་ནས་བའི་རི་འདབས་བར་དུ་སོང་ན་ཆུ་ཚོད་ནི་ཕྱེད་ཀ་ཙམ་མ་གཏོགས་འགྲོ་མི་དགོས་པ་དེ་འདྲའི་འདྲ་བོ་ཆགས་ཡོང་ས་རེད་དོ། འོ་ད་དེ་རེད། དེ་རྗེ་བཙུན་རིན་པོ་ཆེའི་རྣམ་ཐར་ནང་ལོགས་ལ་དེ་ནི་སྐྱིད་པ་ཉི་མ་རྫོང་དེ་ཡང་ནས་ཡང་དུ་ཡོང་བསྡད་ཀྱི་ཡོད་རེད། ད་སྐུ་ཐང་གི་དེ་ཡིན་དང་འདི་ཡིན་ཁྱེད་རང་ཧ་མ་གོ་བར་དེ་ནི་མགུར་གསུངས་བཞག་པ་དེ་འདྲའི་ཡོང་གི་འདུག་དེ་ནི་རྗེ་བཙུན་མགུར་གཞན་དག་ནང་ལོགས་ལ་དེ་ནི་ཡང་བྱ་མང་པོ་གི་གནས་དེ་ན་རྗེ་བཙུན་བཞུགས་བསྡད་པའི་སྐོར་དེ་འདྲ་ཏོག་ཙམ་ཡོང་གི་འདུག་བྱ་མང་པོ་ཟེར་ན་ད་འདི་ལུང་པའི་གཞུང་དེ་འབྲོག་ས་ཡོད་ས་དེ་ན་རེད་པ། འདི་སྐབས་དེ་དུས་དང་འདི་བ་ཡོད་པ་འདྲ་བསམ་པ་འདྲ་ཞིག་ད། དེ་འདྲས་ཅིག་རེད། དམིགས་བསལ་གྱི་ཞུ་ཡ་ཟེར་མཁན་མི་འདུག་དེ་གི་ཤར་ངོས་ཀྱི་ཐང་འདྲ་བོ་དེ་ལ་དེ་ནི་བེད་མེད་བེད་ཐང་འདྲ་བོ་ཁ་ཤས་ཀྱི་ནང་ལོགས་ལ་ཡིག་རྙིང་ནང་ལ་ཡོང་གི་འདུག་བེད་མེད་བེད་ཐང་ཟེར་ཡོང་གི་འདུག་དེ་དེའི་དེ་འདྲས་ནང་ལ་པད་མ་བེད་ཐང་ཟེར་ཡོང་གི་ད་དེ་ཕྱིས་སུ་དེ་རྗེས་ལ་དཔལ་འོ་ད་དེ་འདྲས་ཡོད་ས་གི་ཐང་དེ་རེད། དེ་ནས་འདི་ཐང་དེ་རྗེ་བཙུན་དེ་འབྲེལ་བ་ག་འདྲས་ཡོད་རེད་ཟེར་ན་རྗེ་བཙུན་རིན་པོ་ཆེ་གི་རས་ཆུང་པ་རྒྱ་གར་ལ་ཕེབས་ཡོང་དུས་ཚོད་བསུ་བ་ཕེབས་ས་དེ་དེ་ནས་པད་མ་བེད་ཐང་ལ་བསུ་བ་ཕེབས་གནང་རེད་པ། པད་མ་བེད་ཐང་ལ་འོ་རྗེ་བཙུན་གྱི་དེ་བར་ཆད་འདྲ་བོ་ཡོད་ས་རེད་དགོངས་ནས་དེ་ན་བསུ་བ་ཕེབས་རེད་པ། དེ་ནས་ཁོང་རྣམ་གཉིས་དེ་ནས་ཐང་དེའི་གཞུང་ལ་མཇལ། མཇལ་ནས་དེ་ནས་དེ་སྐབས་སུ་རྗེ་བཙུན་རས་ཆུང་པ་ཁོ་རང་ཡང་ང་རྒྱལ་འདྲ་བོ་ཏོག་ཙམ་ཡོད་པ། འོ་ད་དེ་འདྲས་ཀྱི་ཁོང་གིས་ཆོས་ཞུས། ད་ཁོང་མཁས་པ་འདྲ་བོ་ཆགས་བསྡད་རེད་པ། དེ་ནས་བླ་མ་ད་གས་ཤེས་ཀྱི་མ་རེད། ད་ཁོ་རི་ཁྲོད་པ་འདྲ་ཅིག་རེད་བསམ་ནས་དེ་འདྲས་ཀྱི་རྣམ་རྟོག་འདྲ་བོ་སྐྱེས་ནས་ལོག་རྟོག་འདྲ་བོ་སྐྱེས་སོང་རེད་པ། ད་དེ་དེང་སང་རྗེ་བཙུན་རས་ཆུང་པ་ཐུགས་ཁག་མི་འདུག་དེང་སང་ང་ཚོ་དེ་འདྲས་རེད་འདུག་ཅིག་བཤད་གྲྭ་ཁག་ལ་ཏིག་ཙམ་ཅིག་ཕེབས་ནས་དེ་ནས་དཔེ་ཆ་ཏོག་ཙམ་སྦྱངས་བསྡད་མཁན་དེ་འདྲས་ཚུར་ཡོང་དུས་དེ་ནས་སོ་སོ་གི་དགོན་པ་གི་གྲྭ་པ་དང་བླ་མ་དང་མཚམས་པ་དེ་ཚོར་ཁོ་ཚོ་དཔེ་ཆ་གས་ཤེས་ཀྱི་མ་རེད། ཁོ་རང་ཚོ་ད་ག་སེ་རེད་བསམ། དེ་ནས་དཔེ་ཆ་སྦྱངས་བསྡད་མཁན་ཚང་མས་ཀྱི་མཚམས་བསྙེན་སྒྲུབ་བསྡད་མཁན་ཁོ་ཚོ་གྲངས་ཀ་བཟང་མཁན་འདྲ་ཅིག་རེད། ང་ཡག་པོ་ཤེས་ཀྱི་ཡོད་བསམ་བསམ་ད་དེ་ཚང་མའི་རྒྱུད་ལ་སྐྱེ་སྲིད་པ་ཅིག་རེད་དོ། ད་དེ་འདྲའི་ལོག་རྟོག་འདྲ་བོ་སྐྱེས་སོང་དུས་དེ་ནས་རྗེ་བཙུན་གྱིས་གཡག་རུ་ཅིག་ཁྱེར་ཤོག་གསུངས་ནས། རས་ཆུང་པས་ད་ངའི་བླ་མ་འདི་དཀོན་མཆོག་སྐབས་རེ་ནས་ཁྱོན་ནས་སྒུག་གི་མ་རེད་གསུངས། སྐབས་རེ་ནས་མ་སྒུག་པ་འདི་འདྲ་ཡིན་ཆོག་ཁྱེར་ཤོག་གསུང་གི་འདུག་བསམ་ནས་གཡག་རུ་དེ་ཁྱེར་ཡོང་། དེ་ནས་ཁོ་གཉིས་དཔལ་ཐང་གི་དེ་ནས་ཕེབས་དུས་སེར་བ་ཅིག་བབས་ནས། འོ་དེ་དེའི་སྐབས་སུ་དེ་ནས་རྗེ་བཙུན་གཡག་རུའི་ནང་ལ་བཞུགས་སོང་བ་དེ་འདྲ་ཡོད་རེད་པ། དེ་ནས་གཡག་རུ་གི་མགུར་གཡག་སྐོར་གསུམ་ཟེར་མགུར་ཡོད་རེད་པ། འོ་མགུར་གསུངས་ས་ད་ས་ཆ་དེ་ཆགས་སོང་རེད། ད་དེ་དཔལ་ཐང་དེ་ལུང་པའི་ཐང་ཐང་ཆེན་རེད། ཐང་དེ་ནས་ག་འདྲས་འདྲ་ཅིག་ཤར་ནུབ་འདྲ་བོ་ག་འདྲ་ཅིག་ལ་ངོས་ཟིན་དགོས་ཡོད་ན་བསམ་བསམ་འདུག་དེང་སང་ཁོང་ཚོ་ས་གནས་ཀྱི་མང་ཚོགས་ཀྱིས་ལབ་ཀྱི་འདུག་ད་དེ་དཔལ་ཐང་གི་ཤར་ངོས་ད་ལྟ་སྤོང་རོང་ཤང་འགྲོ་ས་གི་རྒྱུད་དེ་ནས་དེའུ་ནར་ནར་ཅིག་འདུག་རི་དེའུ་ཞིག་འོ་ད་དེ་གི་ཡ་ཤར་འདབས་དེ་ནང་ལ་དེང་སང་དེའི་ས་ཆ་ཀུ་རེ་མིང་ལ་སེར་པ་གཤོང་ཟེར་གི་རེད་ཟེར་གི་འདུག་འོ་དེ་སེར་པ་གཤོང་ཟེར་ས་དེ་ག་འདྲས་ཐོགས་པ་རེད་ཟེར་ན་རྗེ་བཙུན་རིན་པོ་ཆེ་གིས་དེ་ནས་རས་ཆུང་པའི་ལོག་རྟོག་འདུལ་བའི་ཆེད་དུ་དེ་ནས་སེར་བ་བབས་ས་དེ་རེད། འོ་དེ། ས་ཆ་ཁོ་རང་དེང་སང་མིང་དེ་འདྲ་བསྡད་ཡོད་རེད་གསུང་གི་འདུག་ད་དེང་སང་ནི་དེ་ནས་གཞུང་ལམ་ནས་ཕྱིན་པ་ཡིན་ན་དེ་སེར་པ་གཤོང་ཟེར་མ་སླེབས་ཟེར་གི་དེ་ནི་ལམ་རྒྱུད་ལ་ཡང་གྲོང་ཚོ་གསར་པ་ཅིག་སྤོས་བཞག་འདུག་འོ་དེ་གྲོང་ཚོ་གསར་པ་དེ་སྤོས་བཞག་སའི་བྱང་ངོས་དེ་ནང་ལ་ད་སེར་པ་གཤོང་ཟེར་དེ་རེད་ཟེར་དུས་ཅིག་ས་འདྲ་བོ་ཅིག་ངོས་སུ་ས་མིག་འདྲ་བོ་ངོས་ཟིན་ཡ་ཡོད་པ་འོ་འདྲ་ཅིག་ཆགས་བསྡད་འདུག་འགའ་ཞིག་གི་གཞུང་ཕྱོགས་ཀྱི་ནང་ལོགས་ལ་དེ་ནི་མཉམ་མེད་རྗེ་བཙུན་རས་ཆེན་དང་རས་ཆུང་པ་གཉིས་གཡག་རུའི་སྐོར་གྱི་མགུར་གསུངས་སའི་ས་གནས་ཟེར་ཏེ་དེ་ཏག་ཏག་འདྲ་བོ་རེད། དེ་རུ་ཐང་གཤོང་དེ་ཡིན་ན་ཁོང་གིས་དེ་རྐྱང་མ་རྒྱབ་བོད་ཀྱི་རྫུ་འཕྲུལ་གཏོང་ཡུལ་ཟེར་ཅིག་ད་བྲིས་ཡོད་རེད། ད་དེ་ཁོང་གིས་ནོར་སོང་རེད། ད་ཁག་ནི་ཁག་ཡོད་མ་རེད། དེ་རྐྱང་ཞེ་པོ་ཡོད་རེད་བ། ད་དཔལ་ཐང་ལ་དེང་སང་ཡིན་ན་དཔེ་ ཅང་བརྒྱ་ཕྲག་བརྒྱ་ཕྲག་འགྲོ་གི་འདུག་འོ་དེ་རེད། ད་དེ་ཁོང་གི་ནོར་སོང་རེད། ད་འདི་སྐབས་སུ་གཡག་རུ་གསུང་ས་དེ་རེད། གཡག་རུ་མགུར་གསུང་ས་དེ་རེད་མ་གཏོགས་རྐྱང་མགུར་གསུང་ས་མ་རེད། ད་རྐྱང་མགུར་གསུང་ས་དེ་དེ་ནས་བྲག་དམར་སྤོ་ཏོ་གི་བྱང་ངོས་ཀྱི་དེ་ནས་སྐྱིད་ཕུག་ཉི་མ་རྫོང་བཞུགས་དེ་ནས་འོ་དེ་ནས་ད་ལྟ་རྐྱང་གི་ཆོ་འཕྲུལ་འདྲ་པོ་ཡོང་བསྡད་ས་དེ་རི་འབིགས་བྱེད་ཀྱི་རྒྱབ། དེ་ནས་སྐྱིད་ཕུག་ཉི་མ་རྫོང་གི་ལྷོ་ངོས་ཀྱི་འོ་དེ་སྤང་གཤོང་དེ་རེད་བ། འོ་དེ་དེ་བྲིན་གྱི་ཕྱོགས་སུ་འདི་བར་ལ་པའི་ཉེ་ལམ་འགའ་ཤས་ཀྱི་འདྲ་པོ་ཅིག་ཆོད་སོང་རེད་བ། དེ་དུས་ཁོང་གི་དེ་ས་ཁམས་འདྲ་པོ་ཏོག་ཙམ་ཅིག་འཁྲུགས་སོང་རེད་འདུག་འོ་ད་དེ་འདྲས་ཅིག་རེད་ཤག་ད་དེའི་ཤར་ངོས་དེ་ན་དེ་ཡོད་རེད། རྗེ་བཙུན་གྱི་སྒྲུབ་གནས་ཡང་གལ་ཆེ་ཤོས་ཅིག་འོ་ད་དེ་རེད་ཐུག་གི་ཡོད་རེད། བེའུ་རྩེ་འདོད་ཡོན་རྫོང་། འོ་ད་དེ་རྗེ་བཙུན་ཡབ་སྲས་གཉིས་བཞུགས་ས་དེ་རེད། དེ་ནས་ཁོང་རྣམ་གཉིས་ད་དེ་ནས་སར་བབས། དེ་ནས་དེའི་སར་བ་དེ་ཚོ་དང་ད་དེ་ཚོ་བྱས། དེ་ནས་ཚུར་ཕེབས་ཡོང་ས་དེ་རེད་བ། ཕེབས་དེ་ནས་ད་དེ་དཔལ་མོ་དཔལ་ཐང་གི་ཤར་ངོས་ལ་ཡོད་རེད། རྣམ་ཐར་ལ་ཁ་ཤས་ནང་ལ་དཔལ་མོ་བེའུ་རྩེ་དེ་ཡོང་གི་འདུག་ཏག་ཏག་དཔལ་མོ་དཔལ་ཐང་གི་ཤར་ངོས་དེ་ཆགས་སོང་རེད། འོ་ད་དེ་བེའུ་རྩེ་གི་དེ་རྒྱབ་རི་དེ་ཐང་ཆེན་གྱི་དཀྱིལ་ལ་ཡ་རི་དེ་ཟུར་གསུམ་འདྲ་བོ་ཡོད་པ་ཆགས་དེ་འདྲ་ཞིག་འདུག་འོ་དེ་གཅིག་ཟུར་གཉིས་དེ་ཤར་ནུབ་འདྲ་བོ་བསྟན་ཏེ་གཅིག་དེ་ཕར་བྱང་ལ་བལྟས་བསྡད་ས། ད་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་དེ་བྱང་ངོས་ཀྱི་དེ། འོ་དེ་རྒྱབ་ངོས་ཀྱི་དེའི་ཟུར་གྱི་སྒང་ལ་དེ་ན་ཡོད་བསྡད་པ། དེ་སྒྲུབ་ཕུག་གི་ནང་དེ་ཕར་ཕུག་པ་ཡིན་པ་ལ་དེ་ནས་ཞོགས་སུ་དེ་ནས་ཕར་གཡམ་གཅིག་འོ་དེ་ཅི་ཞིག་ནང་བཞིན་གྱི་ཤིང་ཆ་མི་དགོས་པ་དེ་འདྲའི་རྡོ་གཡམ་ལ་བརྟེན་ནས་བརྩིགས་བཞག་པ། རྡོ་གཡམ་ནར་མོ་ཁོ་རང་གིས་བཀབ་བཞག་པ། ད་དེ་འདྲའི་ཅིག་འདུག་ད་དེ་ང་2016ལོར་སླེབས་དུས་དེ་སྟབས་བདེ་འདྲ་བོ་ཞིག་འོ་དེ་ནས་སྟབས་བདེ་ཆུང་ཆུང་ཅིག་མ་གཏོགས་ད་ཞེ་དྲག་མི་འདུག་ད་རྗེ་བཙུན་རིན་པོ་ཆེ་རྡོ་བརྐོས་ཀྱི་མི་ལ་ཅིག་ད་དེ་ཡོངས་ལ་མི་ལ་བྲིས་བཞག་པ་དེ་འདྲ་ཅིག་ད་སྔ་པོ་རང་མིན་པ་དེ་འདྲ་ཅིག་གཙོ་བོ་འདྲ་བོ་ཞིག་བཤམས་བཞག་འདུག་ད་དེང་སང་དེ་ཡར་ཕྱིན་དེའི་ཕྱིས་སུ་བེ་རྩེ་དགོན་པ་དེ་ཉམས་གསོ་བྱས་བྱས་རྒྱབ་ལོགས་སུ་ལམ་བཟོས། ལམ་བཟོས་སོང་དུས་ཁོ་ལམ་དེ་ཏག་ཏག་དེ་སྒྲུབ་ཁང་གི་ཞབས་དེ་འཁེལ་སོང་རེད་པ། ཐེངས་དེ་སྟབས་བདེ་རུ་འདྲ་བོ་ཕྱིན། ཆ་རྐྱེན་འདྲ་བོ་ཡག་རུ་ཏོག་ཙེ་ཕྱིན་བསྡད་འདུག་ད་འདི་ནང་ལ་དེ་རྗེ་བཙུན་རིན་པོ་ཆེ་ཚུན་ཆད་ལ་ད་བཀའ་བརྒྱུད་ཀྱི་གྲུབ་རིགས་རྣལ་འབྱོར་པ་དེ་འདྲས་ཀྱི་ད་གནས་འཕྲིན་འདྲ་བོ་དེ་འདྲས་གནང་མཁན་ཡར་ལམ་མར་ལམ་ཕེབས་དུས་དུ་བ་ལ་གནས་ཞག་འདྲ་བོ་ཞུ་མཁན་བྱུང་ཡོད་ཀྱི་རེད་མ་གཏོགས། ད་དངོས་སུ་གི་ད་འདི་ནང་ལ་ག་དུས་འདྲ་བོ་ཅིག་དེ་འདྲས་སྒྲུབ་སྡེ་བཙུགས་པ་རེད་ཟེར། འོ་དེ་དེ་འདྲས་དེ་འདྲས་ག་ཚད་འདྲ་བོ་མཇལ་མ་སོང་། ད་ཡིན་ནའང་དེ་ཕྱིས་སུ་ད་དེ་ནང་ལ་ད་སྒྲུབ་སྡེ་ཞེ་པོ་ཅིག་ཆགས་འདུག་ཞུས་ཡོད་རེད། ད་ལྟ་ད་དེ་ག་དུས་བྱུང་བ་རེད་ཟེར་ཏེ་ང་ཚོས་ཧ་གོ་དགོས་རེད་པ། ཧ་གོ་དགོས་ན་ད་དེ་ག་འདྲས་ཀྱི་སྒང་ལ་བྱུང་བཞག་འདུག་ཟེར་ན། སྨན་ཁབ་ཀྱི་ནང་སོ་མགོན་པོ་སྐྱབས་ཀྱིས་དེ་ནས་རྗེ་བཙུན་གཙང་སྨྱོན་ཧེ་རུ་ཀ་གི་དགོངས་རྫོགས་ལ་བཞེངས་བཞག་པ། འོ་ད་དེ་འདྲས་ཅིག་ཆགས་ཀྱི་འདུག་གཙང་སྨྱོན་ཧེ་རུ་ཀ་གི་སློབ་མ་དེ་ནས་ཆོས་རྗེ་བ་བསོད་ནམས་བློ་གྲོས་ཀྱིས་ད་དེའི་གདན་ས་མཛད་ནས་དེ་ནས་སྒྲུབ་གྲྭ་བསྐྱངས་སོང་བ། འོ་ད་དེ་འདྲས་ད་དེ་གི་ཁུངས་དེ་དེ་ནས་ག་ནས་ཡོང་གི་འདུག་ཟེར་ན། མཚུངས་མེད་ཆོས་རྗེ་བསོད་ནམས་བློ་གྲོས་ཀྱི་རྣམ་ཐར་ནང་ལོགས་ལ་ཡོང་གི་འདུག་ད་ཁོང་གཙང་སྨྱོན་ཧེ་རུ་ཀ་གི་སློབ་མ་ཆེ་ཤོས་ཅིག་རེད། ད་དེའི་སྐབས་སུ་ཁོང་རྣམ་པ་དེ་ཤར་ཕྱོགས་ལ་དེ་ནས་རབ་གནས་མཛད་པའི་སྐབས་སུ་དེ་ནས་སྨན་ཁབ་ཀྱི་ནང་སོ་མགོན་པོ་སྐྱབས་ཀྱིས་དེ་ཞུས་ཕུལ་བ་རེད། རྗེ་བཙུན་གཙང་པ་གི་དགོངས་རྫོགས་ལ་དེ་ནས་བེ་རྩེ་འདོད་ཡོན་རྫོང་ལ་སྒྲུབ་སྡེ་ཅིག་འདེབས་ཀྱི་ཡིན། ད་དེར་རྗེ་བཙུན་གཙང་པ་གིས་དེ་སློབ་མ་ཆེ་གྲས་ཅིག་འོ་ཅིག་གནང་རོགས་གྱིས། ཅིག་ཐམས་ཅད་ཀྱི་མཐུན་སྒྲུབ་ལ་དཔེ་སྐུ་ཡོན་ཡོང་མཁན། ཚང་མས་ཁས་ལེན་འདྲ་བོ་ཐུབ་མཁན། ཐུགས་དམ་གྱི་ཡིན་ན་ཡང་ཞིག་ཉམས་ལེན་ཆེན་པོ་ཡོང་མཁན་དེ་འདྲ་ཞིག་གནང་རོགས་ཞེས་ཟེར་དུས། དེའི་སྐབས་སུ་དེ་ནས་བུ་ཆེན་དེ་ཚོ་ཚང་མ་ཐམས་ཅད་ཀྱིས་ད་ལྟ་བ་གཅིག་མཐུན་གྱི་ཐོག་ནས་འོ་ད་དེ་བྱུང་བ་རེད། ད་ཡིན་དེ་ཡིན་བཏང་དགོས་གསུངས། དེ་ནས་ད་ནང་སོ་ཁྱེད་རང་གིས་ག་འདི་ག་འདུག་ཟེར་དུས། དེ་ཁོང་གིས་ད་དེ་མཁས་པ་བསོད་ནམས་བློ་གྲོས་དེ་ལ་དེ་བྱས་དེ་ཡོད་རེད་བ། དགོངས་པ་བཞེས་དེ་ཡོད་རེད། འོ་དེ་འདི་གཙང་ནས་བ་ད་ཁོང་ར་དྲག་པ་འདུག་ཟེར། ཁོང་མཁས་པ་བསོད་ནམས་བློ་གྲོས་དེ་འདྲ་ཞུས་ཡོད་ས་རེད། ད་དེ་ཁོང་གིས་ངས་ཡོང་གི་མ་རེད་ཟེར་མང་པོ་ཞུས་པ་རེད། དེ་ད་དེ་ཁས་འདྲ་བོ་མ་བླངས་པར་ཚང་མ་གིས་ད་ནང་སོ་ནི་བསྟན་པའི་སྦྱིན་བདག་ཆེན་པོ་རེད། ད་ང་ཚོ་ཕྱི་དྲོ་ཐམས་ཅད་ཀྱིས་དཔེ་གཞོགས་འདེགས་བྱེད་དགོས་ཟེར། ཁྱེད་རང་རོགས་པ་ཞིག་དགོས། ཁྱེད་རང་ཡིན་གཅིག་ཕེབས་དགོས་གསུངས་ཏེ། ཁོང་གིས་ད་དེ་ལམ་སང་ཁས་མ་ལེན་པ་བྱས་ཏེ། ཁོང་གིས་དེ་དཀོན་མཆོག་ལ་གསོལ་བ་བཏབ་ནས་དེ་ནས་བརྟག་པ་ཅིག་བྱས་ཡོང་དུས། དེ་ནས་ཁོང་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོང་བའི་རྟགས་མཚན་དེ་ཚོ་ཡག་པོ་བྱུང་རེད། དེ་ནས་ཁོང་གིས་ཞལ་བཞེས་གནང་ནས་དེ་སྨན་ཁབ་ཏུ་གདན་དྲངས་ནས། སྨན་ཁབ་ནང་སོ་དང་ཁོང་རྣམ་གཉིས་བེ་རྩེ་འདོད་ཡོན་རྫོང་ལ་ཕེབས་ནས། ད་སྒྲུབ་སྡེ་བརྒྱབ་ན་ག་འདྲས་ག་འདྲས་བརྒྱབ་དགོས་ཀྱི་འདུག་དེ་ཚོ་དཔེ་དེ་གཟིགས། ས་དེ་ཚོ་གཟིགས་ནས་ཞལ་ངོ་ཞིང་ཐང་ཚང་མ་དཔེ་རིས་དེ་ཚོ་བྲིས་བྱས་ནས་ས་བཀྲ་འདྲ་བོ་ཞིག་བྲིས། དེ་ནས་སྨན་ཁབ་པའི་གི་མངའ་ཞབས་དེ་ཚོ་བསྐུལ་ནས་བཞེངས་རེད། བླ་བྲང་བྱས། སྒྲུབ་པ་ཕོ་མོ་དང་དེ་ནས་མངའ་ཞབས་ཀྱི་ཚང་མ་གི་བཞུགས་ས་དེ་འདྲ་བཞེངས་པ་རེད། དེ་ལ་ཕོ་གླིང་མོ་གླིང་གཉིས་བཟོས་ནས། དེ་ཤར་གླིང་ནུབ་གླིང་གཉིས་བཟོས་ནས། དེ་བར་ལ་མདའ་རྒྱང་ཧང་གིས་ཆོད་པ་བྱས་ནས། འོ་དེ་ནས་སོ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 ་བཞེངས། ནང་སོ་མགོན་པོ་སྐྱབས་ཀྱིས་ད་སྒྲུབ་སྡེ་གི་མཐུན་རྐྱེན་དེ་ཚོ་འོ་ཆ་ཚང་བསྐྲུན་ཡོང་ནས། དེ་ནས་མཆོད་གནས་བསྐོར་རེད། དེ་སྐབས་སུ་དེ་ནས་སྒྲུབ་པ་ཕོ་མོ་དེ་ཚོ་མཉམ་དུ་ཁྲིམས་བཅད་ནས། དེ་ནས་ཁྲིམས་གཅོད་དེ་ཚོ་བཟོས་ནས། དེ་ནས་རྩ་བ་ཤེས་དང་འགལ་ན་གནས་དབྱུང་བཏང་། དེ་ནས་གསུང་ཆོས་ཞུ་བ་དང་། དེ་ནས་ཚོགས་འཁོར་གྱི་དུས་མ་གཏོགས་ཕོ་གླིང་གི་དེ་ནས་སྐྱེ་དམན་འགྲོ་ས་མེད་པ། དེ་ནས་མོ་གླིང་ལ་སྐྱེས་པ་འགྲོ་ས་མེད་པ། འོ་སྐྱེ་དམན་དང་སྐྱེས་ཆེན་གཉིས་མཉམ་དུ་རྩ་བ་ནས་འགྲོ་མི་ཆོག་པ། དེ་ནས་ཕོ་མོ་དེ་ཚོ་ཁ་འཐབ་བྱས་ནས་འཁྲུག་པ་བརྒྱབ་སོང་ན་བརྒྱ་ཆ་འབུལ་དགོས་པ། ཁུ་ཚུར་གཞུ་རེས་བྱས་ན་སྨན་ཁབ་ཀྱི་ནས་ཁལ་གཉིས་རེ་དང་། མཚོན་ཆ་དངུལ་གཏོང་པ་དེ་འདྲ་མཛུབ་མོ་བྱུང་སོང་ན་གསེར་ཞོ་རེའི་ཆད་པ་བཀོད་ནས། དེ་འདྲའི་གི་བ་དགེ་བཅུའི་ཁྲིམས་ཀྱི་སྒོ་ནས་དེ་འདྲ་སྤེལ་རེད་ཟེར། དེ་ནས་ཁོང་གི་རྣམ་ཐར་ནང་འཁོད་འདུག་བ། ད་དེ་ཁོང་རྣམ་ཐར་ནང་འཁོད་ཡོད་རེད། དེ་དུས་ཚོད་དེ་ག་དུས་ཕྱག་བཏབ་པ་རེད་ཟེར་ཡོང་དུས། དེ་ནས་གཙང་སྨྱོན་ཧེ་རུ་ཀ་དེ་ནས་ཡར་ཀླུང་རས་ཆུང་སྤོ་ལ་བདེ་བར་གཤེགས་པའི་གི་ད་ལོ་འོ་ད་ག་རང་བཏབ་པ་ཡིན་ཟེར། འོ་དེ་འདྲ་ཡོང་གི་འདུག་དེ་ནས་སྒྲུབ་ཁང་འགྲམ་ལ་དུར་ཁྲོད་ཆགས་མྱོང་འདུག་སྔོན་དུས་ཡིན་ན་དེ་བྱ་རྒོད་དེ་ཚོ་འབབ་ཀྱི་ཡོད་རེད་ཟེར། ད་དེང་སང་རླངས་འཁོར་མ་གཏོགས་ཞེ་དྲག་འབབ་པའི་དུར་ཁྲོད་མང་པོ་ཉམས་སོང་དུས། ད་དེ་ན་ཁོང་ཚོ་དེང་སང་མེ་བཏང་བསྲེགས་འགྲོ་གི་ཡོད་རེད་ཟེར་གི་འདུག་བ། ད་རྣམ་ཐར་ནང་གསལ་བ་ནང་བཞིན་གྱི་རི་རྩ་ལ་དཔེ་ཤར་ནུབ་ལ་ལྕགས་རི་བཟོས་ནས། ཤར་ངོས་ཤར་ངོས་ལོག་ལོག་བྱས། ནུབ་ངོས་ནུབ་ངོས་ལོག་ལོག་བྱས། སྒྲུབ་སྡེ་སོ་སོ་གི་ཤུལ། འོ་ད་དེ་འདྲའི་རྦད་དེ་གྲ་རྒྱས་ཐག་ཆོད་དེ་འདྲའི་གི་ཤུལ་རྡོ་འབུམ་དང་། དེ་ནས་དེ་ཚོ་ལ་མ་ཎི་པདྨེ་ཧཱུྃ་ཟེར་བྲིས་ཆ་རྙིང་པ་ དེ་འདྲས་ཡང་ཡོད། འོ་ད་དེ་འདྲས་ཀྱི་སྔོན་མ་སྒྲུབ་གྲྭ་ཆེན་པོ་ཅིག་དར་བའི་གི་ཤུལ་འདྲ་བོ་ཡོད་རེད། ད་དེ་སྒྲུབ་གྲྭ་དེ་བདེ་མཆོག་སྙན་བརྒྱུད་ཀྱི་བསྟན་པ་དར་ས་ཤུགས་ཆེན་པོ་ཅིག་རེད། གཙང་སྨྱོན་ཧེ་རུ་ཀ་གི་འཕྲིན་ལས་བརྟེན་ནས། ཡིན་ན་ཡང་ད་ད་ལྟ་ཨ་ནི་དགོན་པ་ཆུང་ཆུང་ཡོད་རེད། ད་ཁོ་རང་ཚོ་བྲིས་དུས་ད་བླ་མ་བསོད་ནམས་རིན་ཆེན་ཟེར་ཡ་ཅིག་ཕྱག་བཏབ་པ་རེད་ཟེར་གི་འདུག་བཀའ་བརྒྱུད་རེད་ཟེར་གི་འདུག་ཟེར་མ་གཏོགས་ད་ལོ་རྒྱུས་མི་ཤེས་པ་དེ་འདྲ་རེད། དེ་དུས་ཕྱིས་སུ་འདྲ་བོ་ཡིན་ན་དེ་ཚོ་གཙོ་བོ་འདྲ་བོ་ཅིག་ད་བདེ་མཆོག་སྙན་བརྒྱུད་དང་འདྲ་རེ་སོང་པ། དེ་ནས་ཅིག་འབྲུག་པ་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་འབྲུག་པ་བཀའ་བརྒྱུད་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་རེད་འདུག་སྟེ། ད་དེ་ནས་མར་ལོ་རྒྱུས་འདྲ་བོ་བརླགས་ནས་ད་དེང་སང་ཁོ་ཚོ་པའི་ཆོས་བརྒྱུད་གཞན་དག་དེ་འདྲ་ལ་མཉམ་དུ་རྒྱུག་འགྲོ་བའི་གི་སྐབས་འདྲ་བོ་རེད་འདུག་འོ་ད་དེ་འདྲ་ཅིག་རེད། ད་གཉའ་ནང་དང་སྐྱིད་གྲོང་ལ་འགྲོ་ས་གི་གཞུང་ལམ་གི་ད་དེ་ལས་ངོས་ལ་བལྟས་པ་ཡིན་ན་དེ་ནས་ལམ་གི་འགྲམ་ལ་བི་ཙེ་གྲོང་ཚོ་ཟེར་བ་ད་དེ་ལམ་ཐག་འདྲ་བོ་བཀལ་བཞག་ཡོད་རེད། དེ་ནས་ཕར་གྲོང་ཚོ་གི་རྒྱབ་ལ་དེ་ནས་རི་རྡོ་ཆུང་ཆུང་ཞིག་འོ་དེའི་ལྡེབས་ལ་དེ་ནས་ཨ་ནི་དགོན་པ་དང་དེ་འདྲ་མཇལ་ཡ་ཡོད་པ་དེ་འདྲ་ཅིག་ཐོག་ནས་དེ་རྩིས་འདྲ་བོ་ཐོབ་པ་ཡིན་ན་དེ་ནས་འགྲོ་སྟབས་བདེ་པོ་ཞེ་པོ་ཅིག་ཡོད་བསྡད་པ། དེ་ནས་མོ་ཊའི་ལམ་དེ་ཚོ་ཤར་རེ་ཡོད་པ། འོ་ད་དེ་འདྲ་རེད་ཤག་དེ་གཞུང་ལམ་སྒང་ལ་པའི་ལམ་ཐག་དེ་ཚོ་དོ་སྣང་བྱས། དེ་ནས་ད་ལྟ་འདྲ་བོ་བྱས་ན་དེ་ཚོ་ཚང་མ་དེ་ནས་གཉའ་ནང་རྫོང་གི་ཁོངས་རེད། ས་ཁོངས་འདྲ་བོ་ཚོ་སྡེ་ཤོག་འདྲ་བོ་ཟེར་ན་སྤོང་རོང་ཁོངས་གཏོགས་འདྲ་བོ་ཆགས་བསྡད་ཡོད་ས་རེད། འོ་ད་དེ་འདྲ་ཅིག་རེད། ད་དེ་ས་ཁོངས་དེ་ཆོག་ཆོག་འདྲ་བོ་དེ་འདྲ་ངས་འདི་ནས་ཞུ་འོང་དུས་ས་ཁོངས་ས་ཁོངས་འདྲ་བོ་ཞིག་ཞུ་ན་དེ་ཏིག་ཙམ་ཅིག་གོ་བརྡ་འཕྲོད་བསྡད་ཀྱི་རེད་བསམ་ནས། འོ་དེ་ས་ཕྱོགས་ས་ཕྱོགས་ཟེར་བ་ར་ས་ཁོངས་ས་ཁོངས་འོ་ད་དེ་ཞུ་གི་ཡོད། དེ་མ་གཏོགས་ཡང་ཅིག་རྗེ་བཙུན་གྱི་ཕེབས་པའི་རྣམ་ཐར་བརྒྱུད་རིམ་འདྲ་བོ་བྱས་ན་དེ་ནས་ཡང་ཏོག་ཙམ་གོ་རིམ་འདྲ་བོ་དེ་ས་ཕྱོགས་དེ་མཐུན་གྱི་མ་རེད་བ། དེ་ད་དེང་སང་དེ་ནས་འགྲོ་བདེ་ཡོང་ཡ་ཆེད་དུ་ཁ་སང་སྐྱིད་གྲོང་དེ་མཉམ་དུ་སྐྱིད་གྲོང་བཤད། དེ་ནས་སྐུ་ཐང་དེ་སྐུ་ཐང་བར་ཆ་ཚང་ཞུས། འོ་ད་དེ་འདྲས་ཞུས་ཡིན་པ། དེ་ནས་ད་ལྟ་ཡིན་ན་སྦས་ཁུག་སྐོར་དེ་སྦས་ཁུག་སྐོར། དེ་ནས་དེ་གཉའ་ནང་སྐབས་ཟེར་ན་གཉའ་ནང་སྐོར་ཆ་ཚང་བ་ཕྱོགས་གཅིག་དེ་ནས་ལ་ཕྱི་ན་ལ་ཕྱི་སྐོར་ཆ་ཚང་། བྲིན་སྐོར་ན་བྲིན་སྐོར། དེ་མིན་མངའ་རིས་འགྲོ་ས་ན་མངའ་རིས་འགྲོ་ས། འོ་ཆོག་ཆོག་ཆོག་ཞུས་བཞག་ན་ཏོག་ཙམ་ཕན་ཐོགས་ཀྱི་རེད་བསམ་པ་དེ་འདྲས་ཀྱི་ཆ་རྐྱེན་འདྲ་བོ་བྱས་བསྡད་ཡོད།